ཞོགས་པ་བདེ་ལེགས། ཐེ་ཚོམ་སོང་ནས་ཞོགས་པ་བདེ་ལེགས། ཅག་ཙམ་མཐོང་ན་ཡོང་ད་ཐོ་རངས། ཁྱེད་རང་ཅང་འགྲོ་མི་འགྲོ་བཤད་ཡོང་ད། བདེ་མོ་ཨ་རོ་བཀྲ་ཤིས་རྒྱ་མཚོ་བདེ་མོ། ལས་ཀ་མེད་དེ་དེ་རིང་ནངས་ང་བསྡད་མ་བསྡད་ཚོད་མི་འདུག་སྔ་མོ་ཡར་ལངས་ད་ལྟ་ཆུ་ཚོད་7་ཆུ་ཚོད་8་པ་རེད་འདུག་ཚིག་ཇ་ཟིག་འཐུང་ན་ཡང་དེ་གི་རང་ཨམ་ས་ར་ངོ་དེབ་བསྐུར་དགོས་ཟིག་བཤད་ནོ་ཡིན་ན་གཞན་དག་སྐད་སྐུར་ཅིག་བཤད་ཡ་མེད། ཉི་ཟེར་ར་འདི་འདུག་སྐབས་གཅིག་ན་འདུག་མི་ཐུབ་ག་དེ་གི་ད། ནང་ནས་ཚིག་ཇ་འཐུང་ནོ་ད་ཕྱི་གི་འཐུང་ནོ་ཙི་གེ་ཟིག་མི་འདྲ་ག་ཕྱི་གི་འཐུང་ནོ་ཙི་གེ་ཟིག་ཞིམ་ས་རེད། བདེ་མོ་བདེ་མོ་བདེ་མོ། བཤད་ཡོང་བ་གོར་མ་བིན་འདི་མཐོང་ན་ཙི་གེ་སྤྲོ་བ་ཡོད་ས་རེད་གོ་ཟིག་ཨ་རོ། བཀྲ་ཤིས་བདེ་ལེགས་ཨ་རོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་རྒྱ་མཚོ། ཨ་མྱི་ཆ་ལས་ཀ་འགྲོ་དགོས་འདུག་རེད། དབྱར་ཁ་ཟེར་ར་གནམ་གཤིས་སྐྱིད་པོ་ཟིག་འདུག་ད་དཀོན་མཆོག་དེ་ད་སྔ་མོ་རེད། ད་ང་ཅག་འདི་ཞོགས་ཀ་སྔ་མོ་རེད། ད་ཆུ་ཚོད་8་པ་ཟིན་ཟིག་རེད། མྱི་ཚང་མ་ལས་ཀ་འགྲོ་དགོས་དེ་ང་ཅག་འདུག་སེ་འགྲམ་ད་ན་མེ་འཁོར་འབབ་ཚུགས་ལ་ཚིག་ཆ་ནོ་ཟིག་ཚུགས་དེ་རེད། དགུན་ཁ་ཟིག་ན་ད་རང་འདར་གི་འདུག་རྒྱུ་མེད་ཡོད་མ་རེད། ད་ཚོད་ཀི་སྐོར་ར། མ་ཤི་ད་རེ་ཁྱོད་ཆི་ཟིག་ཟེར་ན་མི་ཤེས། ངས་ལྕམ་ལྕགས་རིན་པོ་ཆེ་ཟེར་བ་དེ་འདྲ་ཅིག་ཡིན་ནི་རེད། ཨ་ཐུབ་ཚོད་ཟིག་ཨ་ཐུག་གི་སྐོར་བཤད་མ་བཤད་ཙི་མ་གི་ད་ཐུག་བཤད་མཁན་ང་རང་ཟིག་ངོ་མ་ལྟ་ནང་གི་ད་དེ་མི་བཤད་གི་བཤད་འདི་རོ་ཁིར་གི་རྒྱབ་སྐྱོར་རེད། འདི་བཤད་གི་རང་ཟིག་ངོ་མ་ལྟ་ནང་གི་ཡ་ར་ཁྱོད་སི་ར་འདི་ན་ངས་ཁྱོད་ཧར་ཁུར། བདེ་མོ། བཀྲ་ཤིས་བདེ་ལེགས། བདེ་མོ། བཀྲ་ཤིས་བདེ་ལེགས། བདེ་མོ་བདེ་མོ་ཨ་རོ། ཞོགས་པ་སྔ་བོ་ཟིག་ཡིན་གྱི་རེད་དེ་ནས། སྔ་བོ་རེད། ཆུ་ཚོད་8་པ་རེད། ད་ལྟ་མི་ཚང་མ་ཡར་ལས་ཀར་རྒྱུག་གི་བསྡད་རེད། འབུར་གི་བསྡད་རེད་ད་ལྟ། ཨོ་རེད། ངས་ཁྱོད་ཐད་གཏོང་ད་སོ་མ་ཅིག་གེ་ཁྱོད་གེ་ད་སོ་ཅིག་རེད་དེ། ཁ་སང་ཟེར་ང་གི་ཐད་གཏོང་ཟེར་དགོས་ས་མེད། ད་ང་ཆུ་ཁུ་ཐད་གཏོང་ཡིན་ན་ནང་ཞིག་ལ་ཐད་གཏོང་ཟིག་དེ་མོ་ཟིག་གི་མེད་གི་ད་བཞག་དང་ད་ཨ་ཕྲུག་གི་ཁིང་གི་ཟ་བ་གི་སོང་། རྐུན་མ་ཧམ་ཆེན་གི་ཉེས་སོ་ལ་ཟིག་ཧམ་པ་ཆེར་ཆེར་ཆེར་སོང་། མ་ར་ཧད་ཏང་ཟིག་ཡ་ར་སོང་ཡ་ར་ཚོགས་འདུ་ཟིག་ཚོགས་ཟིག་དེ་མོ་དེ་དང་ཟིག་མོ་དེ་གི། དེ་ཧམ་པ་ཆེ་ག་ཟེར་ནི་ཡ། ད་མ་ཤེས་ན་ཁ་ར་བ་ཅི་མ་ད་ཅིག་ཕྱོགས་གཅིག་ནས་དེ་ཕ་ཕྱོགས་དེ་གར་ས་གོ་མ་ར་ཚང་གི་ར་ཅིག་ད་ཁིར་གེ་ཅིག་སྤྱི་འཐུས་ཅིག་ཡིན་པའི་དེ་ཕལ་ཆེར་མཐོང་བཞག་ཡིན་ནི་ཡིན་ར་སོན་མ་གཏོགས་རེད་མ་གཏོགས། དེ་མ་ར་ཡིག་ཚང་ཟིག་གི་ཤ་ཡོང་ཤོང་ཁོ་ཚོགས་འདུ་ཚོགས་རོགས་བྱེད་ཁོ་ཞིག་བཤད་རྒྱུ་ཟིག་ནི་བཤད་གི་ཞིག་བཏང་ས་རེད་གང་ནས་ཡོང་འགྲོ། མ་རེད་གོ་ཨ་རོ། དེ་ཁིར་གི་ཅིག་བཤད་དེ་ཚོགས་བཞག་ནི་ཟིག་མ་རེད་གོ། ད་སྒོ་མོ་གྲྭ་ཚང་གི་ཡིན་རྒྱུ་འདི་ཁིར་གེ་སྤྱི་འཐུས་ཟིག་གི་ནང་ཟིག་ཡོད་ནོ་དེ་གདོང་ལ་བརྟེན་ནས་ཁོ་རང་ཚོགས་འདུ་ཟིག་ངས་ཨོ་ངས་དེ་ཡིན་གྱི་བསམ་གི། ངས་དེ་ཡིན་གྱི་བསམ་གི། དེ་དཀའ་བ་ཡོད་རེད། ངོ་སྐུ་སྲུང་གཅིག་གི་ཧམ་པ་ཆེ་ག་བླ་མ་མཁྱེན། ད་ཁ་སང་སྤྱི་ཟླ་12་རེད་པ། ན་ནིང་འབྲས་སྤུངས་གི་གནས་ཆུང་ཆོས་རྒྱལ་གི་ལུང་བསྟན་ནི་དེ་ད་མངོན་སུམ་བདེ་བོ་དོན་ཐོག་འགྲོ་གི་ད་དེ། ད་ཁོའི་རྒྱབ་ལོགས་ཟེར་བ་ཁོ་གདོན་འདྲེ་བསྟེན་ནི་དེ་ཚོ་རེ་གཅིག་གཅིག་གཉིས་གཉིས་ནི་ཐོན་ནོ་ནི་ད། དེ་གི་ད། ཡོད་གི། དེ་སྤྱིར་གི་ན། བསྡད་ས་ཞིག་ནས་བསྡད་ལས། སྐད་ཅིག་ན། ཁྱོད་ཁོང་གཅིག་ཡོད་རེད། ཁིར་གི་དེ་ནི་དྲ་བསྡད་ས་ཞིག་ནས་འདུག་མ་ཐུབ་ད་འདུག་མ་ཤེས་ད། ཞེན་ཁོག་སྐམ་པོ་དེ་ཁྱེར་རེ་སྤྱི་ཚོགས་ཐོག་གི་ད་སོང་། དེ་རྙོག་གི་བཏང་ཐུབ་ད། ཐོག་དང་པོ་ཧར་ལངས་ཟླ་སྒྲོན་ར་མཉམ་དུ་སྐྱ་ཟི་རྒྱལ་བློ་བཟང་སེང་གེ་ར་སྤེན་པ་ཚེ་རིང་གཉིས་ཀྱི་བར་དུ་དཀྲུག་བཏང་ད། དེ་ནས་ཆོལ་ཁ་ཆོལ་ཁ་བར་དཀྲུག་བཏང་ད། གྲྭ་བ་ཟིག་ཡིན་ཟིག་ཞེན་ཁོག་སྐམ་པོ་བཟུང་བའི་ཁྱེར་ད་སྤྱིར་གི་དེ་གྲྭ་བ་ད་དེ་མི་མཛའ་གི་དྲ། དེ་སྐད་ཚང་ས་སོང་ངས་དེ་སྤྱིར་གི་དེའི་རིགས་དེ་གྲྭ་བ་མ་རེད་ཟེར་གོ་ནོ་རྒྱུ་མཚན་དེ་ཡིན་ད། གྲྭ་བ་ཟིག་ཡིན་ན་དྲང་མོ་བྱས་ན་དེ་མོ་དེ་ཡེ་མི་རུང་གི་འདུག་གོ། མི་གཅིག་རྩ་གོ་ཁྲི་ད་ཉེ་དུ། ཨོ་དེ་གི་ད་གང་ལྟར་ཀྱང་། དེ་བྱ་དགོས་ད་ཙི་གེ་ཟིག་འགྲིག་གི་མེད་ཀི་ད། ད། མགོ་རྡོ་རྒྱབ་དང་ད་རྡོ་རྩི་རྒྱབ་དང་ད་དགེ་བ་ཁེ་དང་། སྒོ་མང་གྲྭ་ཚང་གི་དངོས་གནས་དྲང་གནས་བྱས་ན་ཐག་གཅོད་ཡག་པོ་གནང་ད། མཁན་པོ་གཅིག་པུ་གི་དབང་ཡོད་མ་ཡིན་པ། འབྲུག་བདག་དགེ་བསྐོས། ཕྱག་མཛོད། ཨ་ནི་ཁམས་ཚན་16་གོ། དེ་ཚང་མ་གི་ད་ཐུན་མོང་གི་ལ་ཁ་ནས་གྲོས་བསྡུར་བྱེད་ཀྱི་མ་ར་ཧང་དུ་ད། ད་ཧང་ནས་མི་ཆོག་གི་མ་འོངས་པ་ན། སྒོ་མང་གྲྭ་ཚང་གི་སྐྱིད་སྡུག་གི་ནང་ན་ཡོང་མཁན་ཟིག་ཡིན་ན། ཡ་ར་དེ་ཆབ་སྲིད་ཀྱི་སྡིངས་ཆ་ལ་ཁ་ཡ་ར་སྲིད་སྐྱོང་ཡི་གེ་གི་ཡིས་ལངས་མི་ཆོག་རྒྱུ། དེ་ད་ཧ་ལས་ཡ་གི་ཅིག་ད་ཅིག་ལོ་རྒྱུས་ལ་ཁ་ནས་ད་སྐད་བཞག་བཏང་ན་ད། རྡོ་རིང་ཚང་དང་དྲང་བོ་དྲང་བོ་བྱས་ན། དེ་རེད་ཨ་རོ། དེ་སྤྱིར་བཏང་གི་ང་ཚོ་ཆི་ཟེར་དགོས་རེད་གོ། སྤྱིར་བཏང་ཡ་མཚན་པོ་ཟེར་རེད་མི་སྔོན་མ་ཡིན་ཚིག་གི་དགོན་པ་ཚང་མ་གི་ནང་ལོགས་ནས་ཆབ་སྲིད་ཀྱི་ལས་འགུལ་ག་རེ་སྤེལ་ན་གྲྭ་མང་ཡོང་ཆོག་གི་རེད། དགོན་པ་གི་དམ་དྲག་ཡོད་མ་རེད། དགོན་པ་གི་ཁྲིམས་སྒྲིག་གཞི་བཟོ་ཡོད་མ་རེད། ཡོང་གི་ཡོད་རེད་དེ། སྐད་འབོད་ཆི་ཟིག་ན་མཉམ་ཞུགས་ཡོད་ན་ཕྱིས་སུ་གྲྭ་ཚང་ཁག་གི་གཞུང་འབྲེལ་གྱི་ལས་འགུལ་ཡིན་ན་མ་གཏོགས་པར་སྒེར་བ་གི་དེ་མོ་གི་སྐད་འབོད་ལས་འགུལ་སྤེལ་ན་འགྲོ་ས་མེད་འགྲོ་བ་མེད་པ་ཅིག་བཟོ་ནས་འགྲོ་རེད། དེ་འདྲའི་སྒྲིག་འཛུགས་ཀྱི་ཅིག་བཟོ་སོང་། དེ་ནང་བཞིན་གྱི་བྱས་ནས་དེང་སང་སློབ་གྲྭ་ཁག་གི་ནང་ལོགས་ལ་ཡིན་ན་སྤྱི་འཐུས་ལངས་ཡ་ཡིན་ན་སློབ་གྲྭ་གི་ནང་ནས་ལས་སྣེ་ཆི་ཟིག་ན་དགོངས་པ་ཞུ་དགོས་པ་དེ་ད་ཧ་ཅང་གི་ཡག་པོ་རེད་ད། དགོན་པ་གྲྭ་ཚང་གི་དེ་གཅིག་ཡིན་བཞག་ན་ཨ་ནི་ཁོ་རང་མར་ཐོན་ནས་ད་ཆོས་བརྒྱུད་ཀྱི་སྤྱི་འཐུས་གང་ཆོས་བརྒྱུད་གང་རུང་ཟིག་གི་སྤྱི་འཐུས་ཡིན་ན་ཁོ་རང་དགོན་པ་གི་སྐྱིད་སྡུག་ནས་མར་ཐོན་ནས་ཨ་ནི་ཁོ་རང་གི་ད་ཆོས་བརྒྱུད་ཀྱི་མིང་ཐོབ་སོང་ན་ཡར་སླེབས་སོང་ན་ད་ཁོ་རང་ཉིད་ཙམ་མ་གཏོགས་དགོན་པ་གི་མྱིང་ཆེར་བཟོ་ས་མི་འཇོག་ག་ཁོ་དེ་དགོན་པ་གི་སྐྱིད་སྡུག་ནང་མ་ཁ། ཁྱེད་ཀྱི་འདི་རིགས་ཡོང་ཆོག་གི་རེད། སྔན་མ་ཡོང་རྒྱུ་གི་ལམ་དང་ལུགས་སྲོལ་ཡོད་རེད། ཡིན་ན་ར་ད་ལྟ་གི་གྲོས་ཚོགས་ནང་ན་ཡོད་རྒྱུ་གི་ཆོས་བརྒྱུད་སྤྱི་འཐུས་ཚང་མ་གི་ད་ཆོས་བརྒྱུད་ཐུན་མོང་གི་མྱིང་བཙལ་བཞག་རེད། དེ་ཡོད་རེད་ད། དངོས་གནས་དྲང་གནས་བཙལ་བཞག་རེད། དེ་གི་ཚང་ཁྱིམ་པ་སུན་འབྱིན་གི་ལས་དེ་ད་མང་པོ་སོགས་ད་མི་མང་གི་ནང་ནས་ར་ད་ད་ལྟར་ཅིག་གྲྭ་བ་ར་བླ་མ་ར་དགེ་བཤེས་ར་དེ་ཁ་བཏང་འགོ་བཙུགས་བསྡད་པ་རེད། མི་མང་དད་པ་ལོག་ཡ་འགོ་དེ་ནས་བརྩམས་བཏང་རེད། ཁུ་ཆོ་གི་རྣམ་འགྱུར་ར་དེ་དེ་རེད། མྱིང་ཟིག་རྫིག་པོ་ཞིག་བཏགས་ཡོད་རེད། བླ་མ་ཡིན་ཟེར་གོ་ནོ། དགེ་བཤེས་ཡིན་ཟེར་གོ་ནོ། ལྷ་རམས་པ་ཡིན་ཟེར་གོ་ནོ། མཁན་པོ་ཡིན་ཟེར་གོ་ནོ། ད་སློབ་དཔོན་ཡིན་ཟེར་གོ་ནོ། མྱིང་རྫིག་པོ་རྐྱང་རྐྱང་བཏགས་སོང་། མྱིང་དེ་འོག་ནས་ཁུ་ཆོ་ལ་ཀུན་སྤྱོད་ཟིག་ལ་རྣམ་འགྱུར་ཟིག་ལ་ཅིག་ཡག་པ་ཟིག་དགོས་ནི་ར། དེ་མེད་བཏང་ན་དེ་མེད་བཏང་ཚར་སོང་ད། ད་གྲྭ་དགེ་བཤེས་ཀྱི་མཐོང་དེ་ནས་ཆག་གོ་རེད། ད་སྒོ་མང་གྲྭ་ཚང་དྲང་མོ་བཤད་ན་གྲྭ་དགེ་བཤེས་ཀྱི་བླ་མ་གི་མཚན་གནས་དེ་སྲུང་སྐྱོབ་ཀྱི་ཚུལ་དུ། མ་འོངས་པ་ན་ད་དྲང་མོ་བཤད་ན་འདི་ཟིག་ད་དགེ་འདུན་གྱི་ཧུ་གེ་ལྟར་ན་ར་འདི་ཁྲིམས་སྒང་ནས་ར་ཅིག་ཡོང་གི་མི་འདུག་སྔ་ཕྱི་ཚང་མ་དཔེ་ཅིག་ཁོ་ཚོ་གི་བརྟག་དཔྱད་བྱས་ཞིབ་འཇུག་བྱས། དེར་ད་ཐག་གི་བཅད་འདུག་བ། ཐག་གི་བཅད་སྟངས་ད་དངོས་གནས་ཡག་པོ་ཞིག་བྱས་ཤག་ངས་མ་གོང་ས་མཆོག་གིས་དྲང་པོ་བཤད་ན་དེ་གསུངས་ཡོད་རེད། ད་དེང་སང་མ་གོ་མདོག་མདོག་བྱས་ཧ་མ་གོ་མདོག་མདོག་བྱས་བསྡད་བསྡད་ཡོད་རེད་མ་གཏོགས། 2011་ལོ་དགའ་ལྡན་ཕོ་བྲང་དུ་སྒོ་བརྒྱབ་སྟེ་ཡར་ཕྱིར་བསྡུ་བྱས་རེད། ད་ཚོ་བཀའ་སློབ་ཅིག་གནང་ཡོད་རེད་ད། གོ་རྒྱུ་བཏང་ཡོད་རེད། ད་དགོངས་དག་གོ་རྒྱུ་བཏང་ཡོད་རེད། གྲྭ་བ་བླ་མ་ཆབ་སྲིད་བཟོ་རོགས་བྱས་ན་ཡག་པོ་མི་འདུག་ཟེར་གནང་ཟེར་བ། ད་དགོངས་དག་ད་ངས་འདི་ངས་འདི་གོ་ཤེས་ཤོག་གོ་མོ། ཨ་རུ་སྒོ་བརྒྱབ་ནི་མི་གོ་ངས། ཁྱོད་སྐད་ཆ་བཤད་ནི་མི་གོ། ཨོ། དགོངས་དག་ད་ཡོད་གི། ད་ཡོད་གི་ཡོད་གི། ཨོ་ད་ད་རིང་དངོས་གནས་ཐག་གཅོད་ཡག་པོ་ཅིག་གནང་ཤག་དེ་ཐུགས་རྗེ་ཆེ་ཞུ་ཡ་རེད། ད་ཡིན་ན་ངོ་ཚ་རྒྱུ་མེད་རྒྱུ་རིགས་དེ་ད་ད་ག་རང་རེད། གཏོར་མ་མ་ར་ཡིག་བཞག་ནོ་ཡང་བསྐྱར་འགྲོ་རང་ཡོང་ནས་ཡ་བཤམས་རོགས་བྱས་ཏེ་ཐོག་ཐོག་ན་ད་ཁ་ཤས་ཤིག་གི་ཡང་ཞེན་ཁོག་ཁམ་བུ་དེ་ཁེ་ནས་རྒྱུག་གོ་ས་ར། དངོས་གནས་དྲང་གནས་ཟེར་ན་བསམ་བློ་ཞིག་གཏོང་དགོས། གཞན་གོ་ཁུར་རྒྱུག་ནི་ཆེ་བ་ད་ད་ཁུར་ནི་ཆེ་གོ་ལྟ་ས་ཟིན་ན་གི་ལྟ་ས་བརྟེན་ས་ཟིན་ན་གི་དེ་གི་བཤད་ནོ་ད་རྒྱབ་སྐྱོར་རྒྱུག་གོ་ནི་ཆེ་ལྟ་ས་བརྟེན་ས་ན་གི་ད། དེ་ལས་ཚབས་ཆེ་གཅིག་ཏུ་ངས་འདི་མཐོང་གོ་རེད་ད། འབྲི་གུང་བློ་གསལ་གླིང་གི་ད་ལྟ་མ་རིག་ན་མ་རིག་མདོག་མདོག་གོ་ན་མ་གོ་མདོག་མདོག་སྙིགས་ཙམ་མེད་ད་དོ་ན་ད་ཆི་ཞེ་ན་ཚ་ཞིག་ད་ད་མཐོང་གོ་རེད་གོ། དེ་རེད། དེ་ཁ་སང་འདི་རེད། ངས་དེ་ཁོ་ནས་ཁ་སང་ཞིག་བཤད་རྒྱུ་བྱས་ཡིན་འདི། དེ་ཞིག་ནི་ཡག་པོ་ཞིག་བྱུང་འདུག་ངས་དེ་ནས་སྲིབ་དང་། ཨ་འབྲུག་ཚེ་བརྟན་གི་ད་ཐེངས་ཀྱི་བློས་གཏོང་མང་པོ་ཞིག་བྱས་ཡོད། ཁོ་ཁི་སོང་ད་ཐེངས་འདི་སྐད་ཆ་རོགས་བྱས་ཁོ་ནོ་དོན་དག་གང་ཐུག་རེད། འབྲས་སྤུངས་མཁས་མང་བློ་གསལ་གླིང་གི་བྱེད་སྟངས་མ་ཤེས་ད་རེད། མཁན་པོ་ཚོ་ད་གང་ཟག་སྒེར་རེ་ཟུང་ཟིག་ཤེས་གོ་རེད། དུས་སུ་བསྡད་དེ་གང་ལ་ཕ་གི་པི་མ་གོ་ཡ། དེ་སྐད་ཆ་ཡིན་དུས་གང་ལ་ཁོ་གི་དུ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཁོ་ཡ་སྒོ་མང་གྲྭ་ཚང་ཚུད་གི་འདུག་ཡ་འཛུལ་ཡ་གི། ད་པ་དེ་འཛུལ་ཐུབ་སོང་ན་ཁོས་པ་དེ་སྤྱི་འཐུས་ནང་ཡོད་གི་ཡིན། ད་འདི་སྤྱི་འཐུས་ནང་ནས་དགོངས་པ་ཞུ་གི་ཡིན། ད་དེ་ལ་སོགས་ད་ད་རེས་ཁ་ནང་ནས་ཐོན་ཡོད་མ་རེད། དེ་བཤད་ཡ་རེད། ད་དེ་ཡིན་ན་ཁྱོད་ཅི་ན་ཐོན་མ་ཐོན་དེ་སྒོ་མང་གྲྭ་ཚང་ཇུས་གཏོགས་ཡོད་མ་རེད། སྒོ་མང་གྲྭ་ཚང་གིས་ཁྱོད་སྔན་མ་ཆི་ཟིག་བཤད་ཡོད་ན་དེའི་སྒང་དེ་ནས་མ་ཕུད་ར། རེད་རེད། ཁྱོད་སྤྱི་འཐུས་ནང་ལངས་བཏང་ད་ཟེར་དེ་ནས་མ་ཕུད་རྒྱུ་མ་རེད་བ། ཡིན་ན་ར། གླེན་པ་ལུ་གླེན་པ་དེ་ནུ་ག་རེ་བྱེད་གི་འདུག་ཟེར་ན། གོ་ཕན་བདེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། གོ་ཕན་བདེ་སྲུང་སྐྱོབ་བྱེད་ཐུབ་སོང་བ་ཡིན་ན། ད་ཆོས་བརྒྱུད་གཞན་པ་ཁག་གི་དེ་རང་བཞིན་གི་ད་ཡང་ཅིག་སྲུང་སྐྱོབ་བྱེད་ཐུབ་གི་རེད་ད། ཁོ་ཚོ་སྒྲིག་དེ་རེད། ཡོང་ཡག་གི་ཡར་ཡོང་ཡག་གི་སྲིད་རྒྱབ་ཡག་དེ་དེ་རེད། ཡིན་ན་ད་བློ་གསལ་གླིང་གི་མ་གོ་མ་རིག་མ་མཐོང་མདོག་མདོག་བྱས་བསྡད་བསྡད་པ་རེད། ད་དེ་བསྡད་སྟངས་དེ་དགེ་བ་རྒྱུ་མཚན་ཟིག་གཅིག་བྱས་ན་ཡོད་འགྲོ། ཕལ་ཆེར་ཁག་པོ་རེད། ཤེས་དགོས་རེད་ད། དེའི་ནང་ན་དཔེ་དེ་ད་གླང་གོག་འདྲ་བོ་ཁ་ཤས་ཤིག་ཡོད་ར། མ་རབས་དཔེ་དེ་གཏེར་ཁུལ་ཁ་ཤས་ཤིག་ཡོད་ར། དེ་ཚོ་ལ་ཤེས་དགོས་རེད། ད་ངོ་མ་ཚོ་སྤྱིར་བཏང་གི་རྒན་རྣམ་པ་གསུམ་གྲོངས་སོང་ཨ། རྡ་རམ་ས་ནས་གྲོངས་སོང་ཨ། དེ་ནང་བཞིན་མང་པོ་མང་པོ་ཅན་དེ་ཅི་ཨེ་ཡོང་བསམ་ནས་ཡང་ཁ་ཤས་ཤེས་དགོས་ཀྱི། ད་དེ་ཤེས་དགོས་ཡ་མི་འདུག་ཨ། དྲང་པོ་བཤད་ན། སོ་སོ་གི་གདན་ས་གཅིག་གི་ཁྲིམས་དང་སྒྲིག་གཞི། དེའི་བསླབ་པ་སློབ་གཉེར། དེའི་ཁོར་ཡུག་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ། དགེ་འདུན་པ་གི་ཁོར་ཡུག་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ། སངས་རྒྱས་ཀྱི་བསྟན་པ་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ། ད་དེ་མ་འགྲིག་པ་དེ་མ་འགྲིག་པ་རེད། མ་བི་ཡ་རེད་མ་གཏོགས་དེ་མུ་མཐུད་དུ་མ་གོ་མ་མཐོང་མདོག་མདོག་བྱས་ཕ་ཡི་ཞིག་པ་ཡིན་མདོག་མདོག་བྱས་ཉར་བསྡད་ཡ་མི་འདུག་ཨ། ད་དེང་སང་སངས་རྒྱས་ཀྱི་བསྟན་པ་དང་མི་རིགས་ཀྱི་རྩ་དོན་ཟེར་ཟིག་མ་ད་ཅི་རྡོག་རྡོག་བཤད་ན་ཕ་ཡུལ་གྱི་ཞེན་ཁོག་སྐམ་པོ་རེད་འདུག་ད། དེ་རེད། དེ་ཕ་ཡུལ་ཟེར་དང་ཟེར་ཡོད་ན་རེད། ཕ་ཡུལ་གྱི་ཞེན་ཁོག་ཁེ་ས་ཟིག་ནས་ཁེ་གོ་རྒྱུར་མ་གཏོགས། ཨ་མ་ཚབས་ཆེན་དཔེ་དེ་ངོ་ཚ་དཔེ་དེ་ཕ་ཡུལ་ནས་ད་ཆོམ་ཆག་འདུག་ཨ། དེ་རྫོགས་ཐུག་འདུག་ཨ། སྤྱི་ཟླ་དང་པོའི་ནང་ལ་ཁོ་ཚོ་གི་ད་ལྟ་གི་ཁོ་གཉིས་ཕྱོགས་བསྡོམས་བྱེད་གི་ཉི་མ་དེ་ད་དངོས་གནས་རང་ཕྱོགས་བསྡོམས་བྱས་ན་བྱས་ཚར་རེད། ཡག་པོ་རེད། འགྲིག་བསྡད་པ་རེད། ད་དེ་ནས་མར་ཡོང་དུས་ག་ལ་གྲྭ་མང་ཟེར་ན་ཆ་ཚང་ད་མ་རེད། ད་གྲྭ་བ་ཁ་ཤས་ཤིག་ད་ཨ་ནི་མི་སྐྱ་དང་ཡང་ཁ་ཤས་ཤིག་འདུག་ཨ། དེ་དུས་ད་ཧ་ལམ་མ་སོང་ན་ད་གནས་ཆུང་ཆོས་རྗེ་ཆེན་པོ་གི་ཁྱོད་གཉིས་ཆ་མ་གཉིས་ཁ་ཡོག་ཅིག་སོང་མདོག་མདོག་ཅིག་ཁ་བཏགས་ཡོད་སོང་ཨ། དེ་བྱེད་སྟངས་ཡག་པོ་ཞིག་མ་རེད་བ། དྲང་པོ་བཤད་པ་ཡིན་ན། དེ་གི་ད་ལྷ་གི་བཀའ་ཆད་ཕོག་རྒྱུ་ནི་བཀའ་ཆད་ཕོག་རྒྱུ་རང་རང་བཞིན་གི་ཁོ་རྟགས་འདྲ་བོ་ཞིག་བསྟན་ནས་སྤྱི་ཚོགས་ནང་སྤེལ་ཏེ་ག་སོར། ད་ཅིག་ལས་རྒྱུ་འབྲས་འདྲ་བོ་ཞིག་འཁོར་ཡོང་གི་འདུག་ཨ། ད་ལྟ་གནད་དོན་དེ་ལ་བརྟེན་ནས་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ཅབ་ཆུང་མྱི་ཁ་ཤས་ཟིག་གི་སྐད་ཆ་ག་རེ་བྱས་སོང་ལབ་ན་ཁྱོད་རང་གི་མཐོང་ཡོད་ཀྱི་རེད། གནས་ཆུང་གི་ཕྱག་ནས་མ་ཎི་རི་ལ་ལ་སོགས་དང་གསུང་ཆོས་ཀྱི་ནང་བླུགས་ནས་འགྲིག་སོང་ཨ། ཡིན་ན་ཁོང་ཚོ་རྒྱབ་སྐྱོར་ཅིག་དེ་བྱས་ནས་ཅི་ཡོད་རེད་ད། ཆོས་སྐྱོང་གི་སྐད་ཆ་ག་རེ་རེད་ཟེར་ན་ད་ཨ་འབྲུག་ཚེ་བརྟན་དང་ཀོ་ཕན་བདེ་གཉིས་ཀས་ཁོ་རང་གཉིས་ཀས་སྨྱོ་གི་འདུག་ཁ་ནང་ནས་མི་དགོས་ཀྱི་ཚང་མ་ཁོ་རང་གཉིས་ཀས་བཏོན་ཡོང་གི་འདུག་གྲོས་ཚོགས་ར་བའི་ནང་ནས་ད་ལྟ་ཨ་འབྲུག་ཚེ་བརྟན་ན་འདི་འདྲའི་ཅིག་ཆག་སྒོ་ཞིག་བྱུང་དགོས་ཡ་དེ་ཁོ་རང་གི་ཁ་འདུག་མ་ཐུབ་ནི་རེད། མི་སག་ཞིག་གི་ཁོ་འདི་ཡོང་ནི་མ་རེད། དེ་རེད། ཡིན་ན་ཆེས་ཚབས་ཆེ་ཤོས་དེ་ག་རེ་རེད་ཟེར་ན། ངས་བློ་གསལ་གླིང་གི་གྲྭ་ཚང་དེ་གི་གནས་ཆུང་ཆོས་རྒྱལ་ཆེན་མོ་གི་བཀའ་ལུང་དེ་རྩིས་མེད་རྡོག་རོལ་བཏང་ནི་ཅིག་ད་ལྟ་ནི་མ་གོ་ཁ་བཞག་བཞག་དེ། ཁོ་རང་ཚོ་གི་སྲུང་མ་བླ་མ་ད་ཕར་བཞག་དེ་ཁོ་རང་དགོན་པ་གྲྭ་ཚང་གི་སྲུང་མ་ཁོ་རང་ཚོ་བརྩི་གི་ཡོད་ནི་མ་རེད། རྡོག་རྡོག་དེ་རེད་ད། ད་དེ་རང་བཞིན་གྱི་རྟགས་འདྲ་བོ་ཞིག་བསྟན་ཡོང་གི་འདུག་ཨ། རྟགས་འདྲ་བོ་ག་ལེ་ག་ལེ་བསྟན་ཡོང་གི་འདུག་ཨ། ཡོང་གི་འདུག་ཡོང་གི་འདུག་དེ་ལ། ག་བ་ཅིག་ཉན་གི་རེད། ད་ངས་ཁ་སང་ངས་མ། གསུངས་དང་། ཤུགས་ལྡན་ཚོགས་པ་དེ་ཚོ་དེ་གཅིག་དང་ད་ཅིག་ལག་ཟིག་སྲང་ས་ཡོད་གི་བསམ་ཁ་ན། ཁ་ཅིག་མཐུན་སྒྲིལ་འདྲ་ཟིག་བཤད་དང་གི་རྒན་མོ་རྐུབ་གི་ནང་ཤོར་གྱི་སྐད་ཆ་བཤད་གོ་གི། ད་ལྟ་ཁ་རྩང་དྲ་ཐོག་ཡོང་གོ་གི། གནས་ཆུང་ཆོས་སྐྱོང་གི་བཀའ་ལུང་གཏོང་བ་ནང་བཞིན་རེད་དོ། ད་རྒྱབ་ལོགས་ལ་གཏམ་ངན་དེ་ཚོ་དང་འབྲེལ་བ་ཡོད་གི། བཀའ་ལུང་ཕེབས་ནོ་དེ་མངོན་སུམ་དོད་པོ་ད་ཡོང་གི་དོ་ཁོ་རང་། ཁོ་ལ་མ་ཉན་ཁག་ཅིག་སོང་ཟེར་ད་ཆོས་སྐྱོང་གི་ཤོབ་བཤད་གི་མ་ར། ད་རྒྱབ་ལྗོངས་ཆ་ཚང་ཆོས་སྐྱོང་གི་དེ་རྫུན་ཡིན་མིན་ཐོན་ཡོང་གི་རེད། ད་མངོན་སུམ་དུ་ཐོན་ཡོང་གི་འདུག་ད་ད་དུང་ཁོང་ཚོ་དེ་ཅི་ཅི་གོ་མ་རེད། ད་དེ་མོ་ཟིག་རེད། ད་ཁྱོད་འགྲོ་རན་ཤག་ཟེར་རེད། ང་ཡར་ཁྱིམ་མ་འགྱོ་གི་མེད། དེ་ལས་ཀ་མེད་ད་རོ་ཐང་སང་མ་ཧྲོ། ཨོ། ཨོ་ང་ལས་ཀ་ཟེར་ང་ཚོ་ད་འདི་གི་ཕྱི་རུ་ཟེར། ཨོ་ལེ་དེ་རེད། ད་གང་ལྟར་ཀྱང་ད་ཐེངས་སྒོ་མོ་གྲྭ་ཚང་གི་ཐག་གཅོད་གནང་བ་དེ་ད་དངོས་གནས་ཡག་པོ་ཞིག་རེད། ད་ཅིག་གདན་ས་ཁག་གཞན་པ་ཚོ་ཡིན་ན་ར་ཅིག་མ་འོངས་པ་ན་ལམ་ད་ལུགས་སྲོལ་འདི་སྒང་ཅིག་འགྲོ་ཐུབ་ཡག་གི་ཆེད་ན་ལམ་ཀ་འདྲ་ཅིག་བཟོ་ས་རེད། དེ་རེད་དེ་རེད། ངོ་མ་རེད་དེ་རེད། ད་ཚ་ཨུ་རུ་གི་སྒང་ནས་འདི་ཅིག་ཅིག་བྱས་པ་ཡིན་ན་མ་འོངས་པ་ན་བདེ་མོ་ཞིག་ཆགས་ས་རེད་ད། ད་མཁན་པོ་ཡིན་ན་ཆོག་གི། དགེ་བསྐོས་ཡིན་ན་ཆོག་གི། ལས་ཀྱི་སྣེ་མོ་བ་དེ་ཚོ་ཡར་འགྲོ་ནས་སྐྱབས་མགོན་རིན་པོ་ཆེ་ལ་གདོང་པ་ཅིག་བསྟན་ན་བསྟན་ཐུབ་གི་རེད། ད་ག་འདྲས་སེ་བསྟན་ག་ཨ་འབྲུག་ཚེ་བརྟན་ཁ་སང་ཁྱེད་གཉིས་པ་སྐྱག་རྫུན་ག་འདྲས་བཤད་གི་འདུག་མདོ་ཁམས་ཆུ་བཞི་སྒང་དྲུག་གི་ཕུག་ནས་བརྟན་བཞུགས་ཕུལ་ཁུ་དེ་འགྲོ་དགོས་བསམ་སོང་། ད་འདི་དེ་ལས་དེ་ནས་འདི་གལ་ཆེན་པོ་རེད། ཁྱོད་ཡར་འགྲོ་ནས་སྐྱབས་མགོན་རིན་པོ་ཆེ་ལ་ཁྱེད་གདོང་པ་ག་འདྲས་བསྟན་ཡིན་པ། སྒོ་མོ་གྲྭ་ཚང་དཔེ་དེ་མར་གཏོར་རྒྱག་ཅིག་བཏང་ཟེར། ཁྱོད་ག་འདྲས་སྐྱབས་མགོན་རིན་པོ་ཆེ་ལ་གདོང་པ་བསྟན་ག་འགྲོ་ཐུབ་གོ་བ་མ་རེད། འགྲོ་ཡ་སྤོབས་པ་ཡོད་མ་རེད། འགྲོ་སྟངས་ཁོ་རང་ཡོད་མ་རེད། ད་དང་ཁོ་དེ་མ་འགྲོ་བའི་དཔེ་འདི་གལ་ཆེན་པོ་ཡིན་སུ་ཡིན་རུང་ཟིག་བཤད། ཧ་ལམ་མ་སོང་ཁོ་རང་གི་ཆེན་པོ་ཆེན་པོ་རེད་ཅིག་ཁོའི་རྒྱབ་ལྗོངས་ན་ཚོགས་པ་མང་པོ་ཞིག་ཡོད་སུ། ཁོའི་རྒྱབ་ལྗོངས་ན་ཅིག་ད་ཕ་ཡུལ་ཕྱུག་པ་མང་པོ་ཞིག་ཡོད་སུ། ཅོ་ཧོང་འདྲ་བོ་ཞིག་ངོམ་གི་འདུག་ཨ། ད་ཁོའི་རྒྱབ་ལྗོངས་ན་ཡོད་ལ་མེད་ལ་ད་ཧ་ཡང་ཁ་ཐིབ་རྒྱུ་དེ་ཡོད་རེད། གཏོར་མ་ཡེ་ཤེས་ཡོད་རེད། ཕ་གི་ན་ཨ་ནུ་ཐང་ཡོད་རེད། ད་དོལ་རྒྱལ་གྱི་ནང་གི་ཁ་ཤས་ཤིག་ཡོད་རེད། ནམ་རྒྱུན་ཅིག་ལངས་བསྡད་རྒྱུ་དེ་ཚོ་ཁ་ཤས་ཤེས་སུ་ཡོད་མེད་བ། ཕ་ཡུལ་ཞིག་པ་ཡིན་ན་ཕ་ཡུལ་ཞིག་མང་ཆེ་བ་བརྒྱ་ཆ་གི་བརྒྱ་ཆ་དྲང་པོ་རྐྱང་རྐྱང་རེད། ཁྱོད་འདྲ་བོ་རྐྱང་རྐྱང་མ་རེད། དྲང་པོ་བཤད་པ་ཡིན་ན། ཁོ་རང་མ་རྫབ་དོང་ན་བསགས་དུས་གང་ལ་ཕ་ཡུལ་ཞིག་པ་ཚང་མ་བྲོས་འགྲོ་གི་འདུག་བ། རྫབ་དོང་ལ་བྲོས་འགྲོ་གི་འདུག་བ། དེ་འདུག་དེ་གང་ཟག་དེ་ཡོད། ལ་འདི་ལི་ཐང་མི་མང་དངོས་གནས་དྲང་བཞག་དེ་མོ་མ་རེད་བ། ད་ཁོ་རང་གི་ཅིག་ང་མ་ཟེར་ལི་ཐང་དཔུང་སྒྲིག་ཟེར་ཅིག་བ་ར། དེ་ཡིན་མདོག་མདོག་ཞིག་ལི་ཐང་པ་ཆ་ཚང་ཁྱོད་ཕྱོགས་ཡོང་གི་རེད་བས། ཁྱོད་ཀྱི་ལས་ཀ་བྱེད་སྟངས་དང་ཁྱོད་ཀྱི་ད་ལྟ་བར་དུ་ཡག་ག་ཅིག་བྱས་ཡོད་ན་ཡིན་ད་ཡིན། ལི་ཐང་པ་ཆ་ཚང་ཁྱོད་རྒྱབ་སྐྱོར་བྱེད་ཀྱི་རེད། ད་ཡིན་ན་ཁྱོད་བརྒྱ་ཆ་99ཚེག་9་ཁྱོད་ལས་ཀ་ཡག་པོ་ཞིག་བྱས་མེད་བ། དེ་མེད་དུས་གང་ལ་ལི་ཐང་མི་མང་ཞ་ར་མ་རེད་བ། འོན་པ་མ་རེད་བ། ལྐུགས་པ་མ་རེད་བ། ཁྱོད་རྒྱབ་སྐྱོར་བྱེད་ཀྱི་རེད་བས། ད་ཁྱོད་རྒྱབ་སྐྱོར་བྱེད་མཁན་མིག་བཙུམ་ནས་མཆོང་མཁན་ཟ་ཞིག་ཡིན་ཞུ་ར། ཨ་ནི་ཐང་བསོད་ནམས་ཟེར་ཡ་དེ་ད། གཏོར་མ་ཡེ་ཤེས་ད། ཧ་ཡང་ཁ་ཐིབ་རྒྱུ་ཅིག་འདུག་ཨ། མོ་ས་མ་སང་རྒྱུ། ཨོ་དེ་ཚོ་ཁ་ཤས་ཅིག་བ་ད་ཕ་གི་ན་སྦྱིན་པ་མེད་རྒྱུ་ཅིག་བ། ཁེ་ན་ཌ་ན། འདུག་འདུག་འདུག་ཤེས་ཡོད་མ་རེད། ཤེས་ཡོད་མ་རེད། ད་ཧ་ལས་ན་ཕ་གི་ནས་སུད་སི་ནས་གཏམ་ཚིག་ལ་དེ་གཅིག་བྱས་ན་ཡོང་གི་ཡོད་འགྲོ། ཧ་གོ་མ་སོང་། ངས་དེ་མཐོང་མ་སོང་། སུད་སི་གཏམ་ཚིག་དེ་དྲ་ཐོག་མཐོང་ཡ་མི་འདུག་ད་མཐོང་མ་སོང་ད། ཨོ་ད་གང་ལྟར་ཀྱང་ཁོ་གི་ཁ་ཚ་ཧ་ལམ་མ་སོང་ན་འཇིགས་སྐུལ་འདྲ་བོ་བྱེད་དགོས། ད་དེ་དགོང་མོ་གྲྭ་ཚང་འཇིགས་སྐུལ་བྱེད་དགོས་རེད། ཁོས་དེ་ཚང་མ་མ་ནེམ་ཡོང་མདོག་མདོག་བྱེད། ད་བསྡད་རོགས་བྱེད། ཁོ་ཅིག་ཁོས་དཔེ་དེ་ལས་ཚོང་ཆེན་པོ་ཅིག་བྱེད་ཡོང་མདོག་མདོག་བྱེད། ང་གད་མོ་ཤོར་དགོས་ད། ངས་མ་སྐུ་ངོ་སྤེན་པ་ཚེ་རིང་ཕ་གི་ནས་ཨ་རི་དོན་གཅོད་ནས་འགྱུར་བ་ཐེབས་དུས་གང་ལ། ད་དཔེ་དེ་མི་མང་གི་དཔེ་དེ་ཞོག་ག་ས་ག་བ་ནས་ཞིག་ལངས་ར། ཁོ་དེ་ཡིན། ཁོ་རང་དཔེ་ཅིག་སྟག་མཆོང་ས་ལ་ལུག་མཆོང་ཡ་ཟེར་ཞིག་ར། ཞི་མི་མཆོང་མཆོང་ཡ་གི་ཚིག་དེ་རྒྱབ་དགོས་ད། ཁྱེད་གཉིས་བར་ལ་མི་མང་གི་ལྟ་སྟངས་ར་དེ་འདི་ཡོད་རེད། འཇོན་ཐང་ར་ཚང་མ་འདི་ཡོད་རེད། ཨ་འབྲུག་ཚེ་བརྟན་གྱི་དྲང་པོ་བྱས་པ་ན་སྤྱི་ཚོགས་འདི་ད་ལྟ་བར་དུ་འདི་གམ་ཚོ་བཟོ་ཤར་མ་གཏོགས། ངས་མ་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་ཆ་བར་དབྱེན་བྱས་ནས་ད་སྤྱི་ཚོགས་འདི་འདི་གམ་ཚོ་བཟོ་ཤར་མ་གཏོགས། དངོས་གནས་དྲང་སྤྱི་ཚོགས་འདི་ ཨ་འབྲུག་ཚེ་བརྟན་མེད་ན་ཡག་པོ་ཅིག་འགྲོ་གོ་རེད། དེ་རེད། ཨ་འབྲུག་ཚེ་བརྟན་ནི་ཁ་ནང་ནས་སྐྱ་ཁ་དེ་ནི་དགོས་རྒྱུ་མི་དགོས་རྒྱུ་སྐད་ཆ་ཡར་བཤད་མར་བཤད། ཨ་ནི་དཀྲུག་ཁོ་གཉིས་ཁྲིམས་ཐུག་བཅུག་ཨ་ནི་སྤྱི་ཚོགས་འདི་འདི་བཟོ་རེད། ད་ལི་ཐང་མི་མང་གི་ཁྱོད་རྒྱབ་སྐྱོར་བྱེད་གི་རེད་བས། ལི་ཐང་མི་མང་ལྐུགས་པ་མ་རེད་བ། དེ་རེད་ད། ཁོའི་རྒྱབ་ལྗོངས་ན་ཅིག་ལི་ཐང་མི་མང་ཕ་ཡུལ་གཅིག་པ་ཅིག་ད་ཅིག་མང་པོ་ཅིག་ཡོད་འདུག་འདུག་དགོང་མོ་གྲྭ་ཚང་འཇིགས་སྐུལ་འདྲ་བོ་ཅིག་ཅིག་འདུག་ད་གྲྭ་ཚང་དེ་ན་ཁྱོད་དགེ་རིགས་ཟ་ཞིག་ཅིག་ཡོད་ན་ཐང་། དེ་མ་ཡིན་པའི་རོགས་པ་ཅིག་ཡང་དེ་རེ་ཙི་གཉིས་ཙི་ཡོད་སྲིད་ཀྱི་རེད། གྲྭ་ཚང་ནང་ཁུལ་ན་ཟིན་འོ། དེ་མ་གཏོགས་ཕྱི་ལོགས་ན་ཁྱོད་རྐང་གཅིག་ཡོད་མ་རེད་ད། ཕྱི་ལོགས་ན་ཡོད་རྒྱུ་ཧ་ཡང་ཁ་དེབ་རྒྱུ་ད་ཁྱེད་རང་དེ་མག་པ་འགྲོ་ན་ནི་ད་ག་རང་མ་གཏོགས་ཡོད་མ་རེད་དེ་ཚོ། མར་ཁོ་རང་ཁོ་རང་ཅིག་ཆེན་པོ་འདྲ་བོ་ཅིག་ཅིག་ཧ་ལམ་མ་སོང་འཇིགས་སྐུལ་འདྲ་བོ་ཅིག་བྱེད་པ་ཅིག་འདུག་ཨ། ད་ཁོ་ཡར་ཡོང་འཇིགས་སྐུལ་ན་ཡོང་འཇིགས་སྐུལ་འདྲ་བོ་བྱེད་ཀྱི་འདུག་ཁོས་དཔེ་དེ་ཁོ་རྒྱབ་ལྗོངས་ཀྱི་མི་ཚང་མ་མ་བཀག་ཡོད་འདུག་འདུག་ཁོ་ཡར་ཡོང་བཅུག་འདུག་འདུག་སྐད་ཆ་དེ་བཤད་དགོས་རེད་ད། ད་ཧམ་ཆེན་རེད་མ་རེད། ད་ཧམ་པ་གི་སྐད་ཆ་དེ་མོ་བཤད་དགོས་རེད། ཨོ་དེ་རེད། ཡ་ཅི་ཤོད་ད། ཅི་ཤོད་ད། ད་དེ་སྐོར་ང་ཁ་སང་ཅིག་བསྐྱར་བཅོས་བཤད་ཚར། འདི་ནས་ཅིག་དམིགས་བསལ་ཟིག་བཤད་ཡོང་ཡ་ཟ། ཅིག་མི་འདུག་རྙིང་པ་འདྲ་ཞིག་ཡང་སེ་ཡང་སེ་བཤད་བསྡད་ན་ཅིག་བྲོ་བ་ཟིག་མི་འདུག་ད་ཁ་སང་ཁིར་གི་ངའི་ཨ་མཚར་དྲ་ཐོག་དེང་སང་ལས་ཀ་མ་ལྟ་བསྡད། ད་ཁོ་རྒྱབ་སྐྱོར་ཡིན་ན་ཧ་ཡང་སྒྲུབ་ཆོག་གི་ཅིག་བཤད་གོ་གི། ད་སྐད་ཆ་ཧ་ཅང་གི་ཚབས་ཆེན་པོ་ཅིག་མོ་གི་ག་རེ་བཤད་གི་འདུག་ལ་ད། ཨ་འབྲུག་ཚེ་བརྟན་གི་དཀའ་ལས་བརྒྱབ་ཡོད་རེད། སྒོ་མོ་གྲྭ་ཚང་གི་ཆེད་དུ་ཧི་མ་ལ་ཡའི་གི་ས་མཚམས་ཚང་མ་ལ་ཕྲུ་གུ་ཉོ་ག་འགྲོ་ཡོད་རེད་ཟེར། ཨ་འབྲུག་ཚེ་བརྟན་ཉིས་ཚོང་རྒྱག་ནི་ཡིན་ས་རེད་ད། རྒྱབ་སྐྱོར་གྱིས་མ་ཤེས་ན་དེ་རེད་ད། མི་ཚོང་རྒྱག་མི་ཤེས་ན་ཞིག་མི་ཤེས་ད། ཨ་འབྲུག་ཚེ་བརྟན་གི་སྒོ་མོ་གྲྭ་ཚང་དཀའ་ལས་ཞེ་པོ་བརྒྱབ་ཡོད་རེད་ཟེར། ཨ་ནི་ཧི་མ་ལ་ཡ་བར་བོ་གི་ནེ་པ་ལ་འགྲོ་ཡོད་རེད། ཧི་མ་ལ་ཡ་གི་ས་མཚམས་ཚང་མ་ལ་འགྲོ་རེད། ཨ་ནི་ཕྲུ་གུ་ཉོ་ག་འགྲོ་ཡོད་རེད་ཟེར། སྐད་ཆ་དེ་ཚོ་ཚབས་ཆེན་འདྲ། ཨ་འབྲུག་ཚེ་བརྟན་ཉིས་ཚོང་རྒྱབ་ནས་ན་ད་ཨ་ནི་ཚབས་ཆེན་ད་དཀོན་མཆོག་གསུམ། རྒྱ་གར་གཞུང་གི་ཞིག་ཧ་གོ་ཞིག་དང་། དཀོན་མཆོག་གསུམ། ཨ་འབྲུག་ཚེ་བརྟན་མ་དག་ཚར་རེད་ད་ཡོད་མ་རེད། དེ་དངོས་གནས་རེད། ཁོ་ཕྲུ་གུ་ཉོ་ག་འགྲོ་རེད། དངོས་གནས་རྒྱབ་སྐྱོར་བྱེད་ནོ་ཚང་མ་དེ་མི་འདྲ་བ་རེད། དེ་ནི་ཧ་གོ་གི་འདུག་ད་ག་འདྲ་ཅིག་གི་བྱེད་སྒོ་ག་ཚོད་ཡོད་མེད་མི་དེ་ལ་ཁོ་རང་ཉིད་ལྟར་གྱི་ཁོ་གི་རྒྱབ་སྐྱོར་ཡོད་ན་ཚོ་ཆི་མི་ཟིན་དེ་ ཡོད་མ་རེད། ཨ་ནི་ཐང་བསོད་ནམས་གི་བཟོ་ལྟ་ཞིག་དེ་ད་མི་དེ་གི་རྒྱབ་ལྗོངས་བསམ་བློ་སློབ་གསོ་དཔེ་དེ་སྐོར་སྐོར་སྐོར་ཟེ་རོ་ཡིན་ནི་རེད། དེ་ནས་གཏོར་མ་ཡེ་ཤེས་ད་ག་རང་རེད། གཏོར་མ་ཡེ་ཤེས་ནི་ད་ཁོ་ཀོང་པོ་ར། ངས་མ་ཀོང་པོ་གི་རྙོག་དྲ་བྱུང་དུས་སྒང་ལ་ད་དེའི་རྒྱབ་པ་རྒྱབ་པ་དེ་ནི། ཁོ་ཚོ་མདོ་སྟོད་ཡིན་ཟེར་མཁན་རིགས་གཅིག་བ་ར། དེའི་རྒྱབ་པ་རྒྱབ་པ་དེ་ནི། སྐྱབས་མགོན་རིན་པོ་ཆེ་ད་དམིགས་བསལ་གྱི་ད་ང་ཚོ་བཙན་བྱོལ་ན་ཡོད་རེད། བཙན་བྱོལ་ན་ཡོད་པའི་སྐབས་སུ་ད་ཁྱོད་ཚོ་དབུས་གཙང་ཁོངས་ནས་བསྡད་ཤོག་མ་འོངས་པ་ནི་བོད་ལ་ལོག་རྒྱུ་ཅིག་བྱུང་བ་ཡིན་ན་དེའི་སྐབས་སུ་ཐག་གཅོད་གནང་དགོས། སྐྱབས་མགོན་རིན་པོ་ཆེ་གི་ཐུགས་སུ་མ་འདི་བརྩི་བ་རེད། གསུང་དུ་བརྩི་དགོས་མ་རེད། རྡོག་རྡོག་རྒྱ་ཆེའི་མང་ཚོགས་ཀྱིས་ལྟ་དགོས་ཡ་དང་ང་ཚོ་མི་མང་གིས་ལྟ་ས་ཞིག་ཆི་ཟིག་རེད་ཟེར་ན། ད་སྒོ་མོ་གྲྭ་ཚང་གི་དབུ་ཆོས་རྣམ་གསུམ་གཙོ་ཡི་མཁན་པོ་དང་གཙོ་ཡི་དབུ་ཆོས་རྣམ་གསུམ་གྱི་ཐག་གཅོད་བྱས་ཟིན་པ་རེད། ད་དངོས་གནས་དྲང་གནས་ཀྱི་བོད་སྤྱི་བོའི་རྩ་དོན་ཡོངས་རྫོགས་ཀྱི་སངས་རྒྱས་ཀྱི་བསྟན་པ་ལ་ལས་ཀ་བྱས་རྗེས་ཆེན་པོ་ཞིག་བཞག་ཡོད་རེད། ད་ང་ཚོ་ག་རེ་ལྟ་ཡོད་རེད་ཟེར་ན། འབྲས་སྤུངས་བློ་གསལ་གླིང་གི་མཁན་པོ། ཨ་ནི་དེའི་ལས་ཀྱི་སྣེ་མོ་བ་རྣམ་པ། གྲྭ་མང་གི་ད་རྒྱལ་བ་རིན་པོ་ཆེ་གི་མདུན་ན་ག་འདྲ་སེ་འགྲོ་གི་འདུག་གསུང་ཆོས་ག་འདྲ་སེ་ཞུ་གི་འདུག་ང་ཚོ་ལྟ་ཡ་རེད། རྩ་བའི་བླ་མ་ད་ལྟ་གི་དམ་ཉམས་འཇིག་ཉིད་ཀྱི་ནང་སུ་གལ་ཆེ་འདུག་དེ་ལྟ་རྒྱུ་རེད། ད་ཐེངས་བློ་གསལ་གླིང་གི་ཁོ་བོ་ཕན་བདེ་གི་སྒང་ལ་ད་མདོ་ནི་རིག་ན་མ་རིག་ཁ་ཡིན་ནི་ཁ་ཙམ་མི་འདུག་སུ་བསྡད་བཞག་ན་ཨ་ནི་ཧ་གོ་ཚར་རེད། ད་རྒྱལ་བ་རིན་པོ་ཆེ་དང་གནས་ཆུང་ཆོས་སྐྱོང་ལས་ཁོ་བདམས་བཞག་པ་རེད། དེ་རེད། བློ་གསལ་གླིང་གྲྭ་ཚང་དེ་འདྲའི་ཆེན་པོ་དགེ་འདུན་པ་དེ་འདྲའི་མང་པོ་ལོ་རྒྱུས་ལྡན་པ་གི་གྲྭ་ཚང་ཅིག་གི་གནས་བབ་དེ་ག་ཚོད་ཡོད་རེད། རྒྱ་ཆེ་མང་ཚོགས་ཀྱི་མཐུན་ན་ག་ཚོད་མཐོང་གི་ཡོད་མེད་ཧ་གོ་གི་རེད། དངོས་གནས་དྲང་གནས་ད། བློ་གསལ་གླིང་གི་མཁན་རིན་པོ་ཆེ་ཡོད་རེད། ད་གྲྭ་ཚང་གི་ནང་བླ་མ་ག་ཚོད་ཡོད་རེད། དགེ་ལུགས་ཀྱི་གདན་ས་ནང་དེ་འདྲའི་ཅིག་གི་ད་ལྟ་མྱི་དཀྱུས་མ་ཐབས་ཆག་ཅིག་འདི་འདྲའི་མངོན་གསལ་བདེ་བོའི་ཐོག་ནས་རྒྱལ་བ་རིན་པོ་ཆེ་ད་གོ་ཕན་བདེ་གི་ད་དངོས་གནས་དྲང་གནས་གི་ཞེད་སྣང་ཚ་བོ་ཁ་བཏང་ཡོད་རེད། ད་ཨ་རི་ལ་འགྲོ་དུས་ཁོ་དམངས་དེ་ད་ལྟ་སེར་སྨད་གི་དེ་བློ་དགའ་ཟེར་ཡ་ཅིག་ཡོད་རེད། དེ་གི་བཅར་འདྲི་ཅིག་གི་ནང་སྐད་ཆ་ག་འདྲ་བཤད་ཡོད་རེད། དེ་ཅི་དེ་ནས་བཟུང་ནས་ཁ་རྩང་གྲོས་ཚོགས་ར་བ་ནང་ཁོ་ག་རེ་བཤད་སོང་། ད་བློ་གསལ་གླིང་གྲྭ་ཚང་གི་ད་འདི་ནས་ཁོ་རང་ཚོ་གི་གྲྭ་ཚང་ང་ཁས་བླངས་ནོ་དམ་བཅས་ནོ་དེ་ཟླ་བ་གཅིག་གི་ནང་ནས་རྩིས་མེད་བཏང་འདི་རིགས་བཤད་དང་ནི་ད་འདི་གྲྭ་ཚང་གི་མ་གོ་ཁ་ཡི་བསྡད་ན་ཨ་ནི་ང་ཚོ་རྗེས་ནས་ལྟ་རྒྱུ་རེད། གྲྭ་ཚང་གི་མཁན་རིན་པོ་ཆེ་འདི་སྐྱབས་མགོན་རིན་པོ་ཆེ་འདི་ནི་ག་འདྲ་སེ་བཅར་གི་འདུག་ཨ་ནི་དགེ་འདུན་པ་རྣམ་པ་གི་རྒྱལ་བ་རིན་པོ་ཆེ་མདུན་གི་ད་ལྟ་བར་དུ་གསུང་ཆོས་ཞུས་ཡོད་རེད། སོ་སོ་རང་ཉིད་ཀྱི་རྩ་བའི་བླ་མ་དང་ཁོ་གཏམ་སྙན་པ་ཟིག་ཉིད་ཀྱི་ན་ཁོ་རྩ་ཆེ་བརྩིས་ད་ནི་ཨ་ནི་ཚར་ཚར་རེད། ད་ཁོ་རང་ཚོ་ཡོང་གཞི་དེ་རྒྱ་མ་བཀྱག་ཚར་རེད། རེད། ད་གང་ལྟར་ཀྱང་མང་པོ་ཅིག་གི་འཛམ་བུ་གླིང་ཆ་ཚང་གི་ད་གྲྭ་ཚང་དྲུག་ཡོད་རེད། གདན་ས་གསུམ་པོ་གྲྭ་ཚང་དྲུག་ཟེར། གྲྭ་ཚང་དྲུག་ནང་ལོགས་ནས་དམིགས་བསལ་གི་ད་སྒོ་མང་གི་ངོས་ནས་ཐོན་ནས་ཕྱག་ལས་འདི་གནང་ཤར་བ། ད་ཚང་མ་གི་མིག་ཅེར་ཅེར་ཅེར་ལྟ་ས་དང་ཨམ་ཅོག་ཅོར་ཅོར་ཅེར་ཉན་ས་དེ་མཁས་མང་བློ་གསལ་གླིང་ཆགས་བསྡད་པ་རེད། བློ་གསལ་གླིང་ཆགས་བསྡད། ཁོ་ཕ་འདི་བལྟས་ཡོད་ར། ཁོ་ཕ་འདི་བལྟས་བསྡད་ཡོད་ར། དེ་དམིགས་བསལ་གི་དེ་ཉན་བསྡད་པ་རེད། ད་བློ་གསལ་གླིང་གི་ག་འདྲ་ཟིག་གནང་གི་ད་ཚང་མ་གི་ལྟ་བསྡད་རེད། ད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་འདྲ་འདྲ་ཡིན་ན་ད་ལྟ་ཉེ་ཆར་རང་ཁོང་ཚོ་གི་འབྲས་སྤུངས་ཁྲི་པ་གི་འདི་ཅིག་བསྡད་བསྡད་ཡོད་ར། ཁོང་ཚོ་ཁྲི་སྟོན་མཛད་སྒོ་ཚོགས་ཚར་ཟིག་རེད། ད་འདི་འདྲ་བཤད་དང་བློ་གསལ་གླིང་གི་ག་རེ་བཤད་གི་འདུག་ལྟ་ཡ་རེད་ད། རེད་རེད། བཤད་ན་མི་བདེན་ལས་ནི་བདེན་ཟེར་ཅིག་ཡོད། ང་ཚོས་ལྟ་རྒྱུ་རེད། ད་ཁ་གི་བཤད་འདུག་ར། ཁོང་ཚོས་ཆི་ཟིག་ལས་གི་འདུག་ཆི་བྱེད་གི་འདུག་ལྟ་རྒྱུ་རེད། དེ་རེད། ཆུ་ལྷ་སྒྲོལ་མ་ཟིག་ཤུ་སྐྱུག་ག་བཅུག་འདུག་སྙིང་རྗེ། ཨ་འབྲུག་ཚེ་བརྟན་གི་དུག་སྤྲད་ཡིན་ཟེར་ཏེ་སྐྱུག་འདུག་འདི་ནང་། འདི་ཅན་པོ་ཨ་རོ་ལྟ་ཚོད་ཡོད་ནི་མ། འདི་ཅན་པོ་ཡ་ལྟ་ཚོད་ཡོད་ནི་མ། ང་འདི་ཅན་པོ་གཅིག་ག་ལྟ་གི་མེད། དེ་རང་འདི་ནང་ན་མྱི་ཁ་ཤས་རེ་གི་ཨ་ནི་ང་ཚོ་སྔོན་མ་ལྷོ་ཕྱོགས་འདུག་དུས་གྲྭ་པ་ཡིན་ངོ་ཤེས་པ་ཁ་ཤས་གི་ཐུག་མི་ཤོ་ངོ་མི་ཤེས་ནི་རེ་བཤད་གི། དེ་མོ་རེ་ཧ་ར་ཅིག་ཁ་བརྡ་ཡིན་ན་ཟེར་མི། སྤྱིར་བཏང་གི་འདིའི་མགོ་པར་མེད་ནི་ངོ་གདོང་མེད་ནི་འདི་མི་ཅན་པོ། འདི་ཅན་པོ་ད་ང་ཚོ་ཡ་རྒྱ་བདག་པོ་རྒྱག་སྲོལ་ཡོད་ནི་མ་རེད། བདག་པོ་རྒྱག་མེད། དཔེ་དེ་པར་ཆུང་སྐྱུག་པ་སྐྱུག་པ་ཅིག་འདུག་དེ་ཞི་བོ་བཏང་ག་ཅིག་འདུག་ཨ་འབྲུག་ཚེ་བརྟན་གི་འབེན་པའི་ཁོ་མོ་ཁ་ན་བཞག་ཚར་སྐྱུག་འདུག་ཨ་འབྲུག་ཚེ་བརྟན་ད་གང་ཚེ་ཆེ་གྲྭ་ཚང་མ་ཕུད་ཚར་ར། ཕུད་ཚར་ད་ཁོ་འབེན་པའི་དེ་ཆུ་ལྷ་སྒྲོལ་མ་ཁ་ན་བཞག་ཚར་ད། ཨ་ལ་ཀི་རེད་འདྲ། གང་ལྟར་ཀྱང་འདྲ་རེད་ད། གདན་ས་ཁག་གི་ཕྱག་ལས་གནང་སྟངས་དེ་ད་ཅིག་ཐབས་མཁས་པོ་སྒང་ནས་ཅིག་དགོས་ཀྱི་རེད། མཚམས་མཚམས་ཅིག་འགྲོ་ཤེས་བསྟུན་ཤེས་རེ་ཅིག་དགོས་ཀྱི་རེད། ཡིན་ན་གནད་འགག་འདི་མོ་བཟུང་སླེབས་དུས་སྒང་ལ་ད་བསམ་བློ་བཏང་ཡ་ཡོད་མ་རེད། དེའི་སྐབས་སུ་སྟབས་པ་དེ་ཅིག་དགོས་རེད། ད་མ་གོ་མ་མཐོང་མཐོང་ཐག་བཅད་བསྡད་ནས་ད་རྗེས་མ་སྐྱབས་མགོན་རིན་པོ་ཆེ་གི་མདུན་ལ་འགྲོ་ནས་སྒུར་སྒུར་བྱས་འགྲོ་ན་ད་དེ་རྫུན་མ་རེད། འཁྲབ་སྟོན་རེད། ད་དྲང་པོ་བཤད་པ་ཡིན་ན། དེ་འཁྲབ་སྟོན་རེད། ད་དེ་ད་སྤྱིར་བཏང་གི་བློ་གསལ་གླིང་གི་མཁན་པོ་ཚོ་ཡིན་ན་ཅིག་གནང་ཁག་པོ་ཡོད་ཀྱི་རེད། ཅིག་ཁག་པོ་ཡོད་ཀྱི་རེད། དེ་ད་ང་ཚོ་ཐུབ་གི། ད་ཡིན་ན་གྲྭ་ཚང་སྤྱི་ཡོངས་ཀྱི་ངོས་ནས་ད་དུང་མ་གོ་ཁ་ཡོད་བསྡད་ན་ད་ངོ་མ་དེ་ནས་ཅིག་ཡ་མཚན་པོ་སྐྱེ་གི་འདུག་རེད་རེད། ཨ་ནི་ལྷག་པར་དུ་ངའི་ཚོར་བ་ཟིག་ང་ལ་དེའི་ཚོར་བ་དེ་སྤྲད་གི་འདུག་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་མཐོ་ཡོང་དུས་ད་སོ་ལ། འདི་གདོན་འདྲེ་བསྟེན་ནི་ཁ་ཤས་ཅིག་དང་མཉམ་འབྲེལ་ཡིན་ནི་ཅིག་བརྙས་བཅོས་བྱེད་རྒྱུ་འདྲ་རྒྱུ་ཚོར་བ་ཚེར་གི་འདུག་ང་ལ་དེའི་ཚོར་བ་འདི་འདུག་དེ་རེད། ཡིན་པ་རོ་ལངས་རྒྱག་ད་སྔན་མ་སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་བ། ཡག་པོ་བྱས་མ་གཏོགས། ཁོ་མེད་པའི་གཞུག་གུ་ལ་འདི་ཚོ་རོ་ལངས་རྒྱག་དགོས་བསམ་སྟེ་བསྡད་མཁན་ཁ་ཤས་ཤིག་ཡོད་བ་ད་ཟེར་གོ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་བགྲེས་རུ་བགྲེས་འགྲོ་དུས་རོ་ལངས་རྒྱག་པའི་རྟགས་བསྟན་ཡོང་གི་འདུག་བ། རོ་ལངས་རྒྱག་དགོས་རེད་ད། དེ་ཚོར་བ་འདྲ་ཡོད། ཡོང་དགོས་རེད་ད། ད་ང་ཚོ་ཉན་ས་ལྟ་ས་དེ་རེད། ད་བློ་གསལ་གླིང་ང་ལྟ་རྒྱུ་རེད། བློ་གསལ་གླིང་གི་ག་རེ་བྱེད་གི་འདུག་བློ་གསལ་གླིང་ཟེར་རེད། གྲྭ་ཚང་ཆེན་པོ་ཞིག་རེད། ཨ་ནི་ཁོང་ཚོ་གི་སོ་སོ་གི་རྩ་བའི་བླ་མ་བདམས་གི་འདུག་དགོན་པ་གི་འདི་བདམས་གི་འདུག་ད་མི་གང་ཟག་གཅིག་བདམས་གི་འདུག་དེ་ལྟ་རྒྱུ་རེད། རེད། གང་ཟག་གཅིག་པོ་བདམས་ཡོད་ན་ཨ་ནི་ད་གྲྭ་ཚང་དེ་འདྲའི་ཆེན་པོ་ཟིག་གི་ལྗིད་ཁོག་ཏུ་བཀྱག་ཚར་རེད། ད་གང་ལྟར་ཀྱང་ཁ་ཁ་བསྡད་ཕྱིན་ན་གྲྭ་ཚང་གི་མཚན་གནས་ད་ག་རང་བརླག་འགྲོ་གི་རེད། མ་གོ་མ་མཐོང་མདོག་མདོག་བྱས་བསྡད་པས་ན། སྤྱི་ཚོགས་ནང་ནས་གདན་ས་ཁག་ནས་ན་གང་ལྟར་ཀྱང་གྲྭ་ཚང་དེ་གི་མཐོང་དུ་བརླག་འགྲོ་གི་རེད། རྗེས་མ་ལ་སྐད་ཆ་བཤད་ས་མེད་རེད། གྲྭ་ཚང་གི་མཁན་རིན་པོ་ཆེ་ཡིན་ན་ཆོག་གྲྭ་ཚང་གི་ལས་ཀྱི་སྣེ་མོ་བ་སུ་འདྲ་ཟིག་ཡིན་ན་ད། ད་ལགས་སྐྱབས་མགོན་རིན་པོ་ཆེ་གི་མདུན་ན་བཅར་ཡ་ཁག་པོ་ཆགས་རེད། དེ་རེད། ག་རེ་ཟེར་ར་བཅར་དགོས་རེད། ག་རེ་ལབ་ནས་ཡར་འགྲོ་དགོས་རེད་ར། ཁ་རྩང་སྒོ་མང་གྲྭ་ཚང་གི་ཐག་གཅོད་ནང་བཞིན་བྱས་ནས་སྤྱི་འཐུས་གི་ཐོག་ནས་མ་ར་ལས་གནས་ཡོད་ནི་ལ་སྒོ་མང་གྲྭ་ཚང་ཇུས་གཏོགས་བྱས་འདི་མེད། སྒོ་མང་གྲྭ་ཚང་གི་འདི་བྱས་མེད། ད་ཡིན་ན་ཁོ་རང་སྐྱིད་སྡུག་ནང་གི་ཕུད་ཡ་དེ་དགོན་པ་ཁོ་རང་གི་ཁྲིམས་དང་སྒྲིག་གཞི་གི་ངོས་ནས་མ་ར་སྤེལ་རྒྱུ་རེད། དེ་ནང་བཞིན་ལ་བརྟེན་བྱས་ན་ཁོ་ཚོ་དབང་ཆ་ཆ་ཚང་ཡོད་ད་ཡོད། ད་ག་རང་རེད། ད་ག་རང་རེད། དགོན་པའི་གི་ཁྲིམས་དང་དགོན་པའི་གི་གྲྭ་བའི་འགྲོ་སྟངས་དེ་དགོན་པ་གི་བཟོ་དགོས་མ་གཏོགས་དེ་གཞན་པ་ཅིག་ཐོག་མ་རེད། ཨོ་དེ་ཡོད་ནི་མ་རེད། དེ་ད་ལྟ་བར་དུ་བོད་དང་དགོན་པ་ཟེར་དར་ཡོང་ནས་བཟུང་ད་ལྟ་བར་མཐའ་ ཁྱེད་གཉིས་ཀ་དུས་ཚོད་ནང་ནས་མུ་མཐུད་དུ་བསྡད་ཀྱི་ཡིན་དང་མིན་དང་དེ་དགོན་པའི་གི་དེ་གཅིག་མ་རེད། ཡིན་ན་སྒོ་མང་གྲྭ་ཚང་གི་མ་འོངས་པ་ལ་ཟེར་བར་ད་གྲྭ་ཚང་འདི་སྐྱིད་སྡུག་གི་ཁོངས་ན་ཡོང་མཁན་ཞིག་དབུས་ཀྱི་ཁོངས་ལ་སྲིད་སྐྱོང་ཞིག་དབུས་ཁོངས་ལ་ལངས་ཆོག་གི་མེད། གལ་ཏེ་སྒེར་དབང་གི་ལངས་དགོས་ཐུག་ན་དགོན་པའི་སྐྱིད་སྡུག་ནས་དགོངས་པ་ཞུ་གི་ཡོད། མ་ཐོན་དགོས་ཡོད། འདི་ད་ཡག་པོ་ཆགས་རེད། དེ་ད་དངོས་གནས་ ད་ཧ་ལས་ཡ་ད། ད་སྒོ་མང་གྲྭ་ཚང་གི་ཡིན་ཟེར་མཁན་ཅིག་གི་མ་འོངས་པ་ན་ཆབ་སྲིད་རྫོར་བོ་འཁྲབ་ཡ་གི་ལམ་ཁ་དེ་མེད་ཐང་ད། དེ་མེད། དེ་ཡོད། དཔེ་དེ་དགོས་རྒྱག་དང་ད། སྒོ་མང་གྲྭ་ཚང་གི་གྲྭ་བ་བླ་མ་སུ་དང་ཟེར་ན་ཆབ་སྲིད་པ་རྫོར་བོ་ཅིག་གི་འཁྲབ་ཡ་གི་ལམ་ཁ་དེ་མེད་ཐང་ད། དེ་བཀག་དང་ད་ཧ་ལས་ཡ་རེད། ཨོ་དེ་མོ་རེད། ད་དམིགས་བསལ་གྱི་ཅང་མེད། ད་ཉན་བསྡད་ཡ་རེད། ཉན་བསྡད་ཀྱི་ཡོད། དངོས་གནས་ཚོར་བ་འདུག་ཚོར་བ་འདུག་ད་ཡིན་ན་ཅིག་གྲྭ་ཚང་ཟིག་ཅིག་བཤད་དགོས་ན་ཁག་པོ་ཁག་པོ་ར་ཅིག་འདུག་ད་སོ་སོ་གི་གྲྭ་ཚང་གི་ཁྲིམས་སྒྲིག་གཞི་དེ་ཆ་ཚང་ཆ་ཚང་ཅིག་ཤེས་དགོས་མ་རེད། ད་ཡིན་ན་ནང་ལུགས་གནང་སྟངས་དེ་ཡག་པོ་ཅིག་གནང་གི་མེད་པ་དེ་ཡང་ཧ་གོ་དགོས་རེད། ད་དེ་ཚང་མ་གི་ཧ་གོ་དགོས་རེད། སྤྱིར་བཏང་གི་དྲང་མོ་བཤད་ན་ཨ་རོ་ང་ཚོ་གྲྭ་ཚང་ཟེར་ད། ད་ལྟ་གི་འདི་ཆོས་བརྒྱུད་ཡར་འདེམས་འདུག་ནོ་གྲྭ་པ་རྣམ་པ་དེ་གྲྭ་མང་གི་ཡར་འདེམས་དགོས་རེད་ནི། གྲྭ་མང་ལ་བསམ་བློ་ཞིབ་གི་བཏང་ན་བསམ་བློ་མི་ཐོངས་ས་ཆེན་པོ་ཅིག་འདུག་ད། ང་ཚོ་གི་ཆོས་གཞི་ནས་བཏང་ན་བླ་མ་དང་སློབ་མ་བརྩི་ནི་ཟིག་ཡིན་ན་ད་ཐེངས་གི་ངོས་ནས་བཤད་ན་ང་ཚོ་ད་ལྟ་གི་དམིགས་སུ་བཀར་བ་ལྷག་པར་དུ་དགེ་ལུགས་པ་གི་སྤྱི་འཐུས་འདི་གཉིས་འགྱུར་བ་འགྲོ་དགོས་གི་ཡོད་རེད། ད་ཡིན་ན་ད་ཐབས་སྐྱོ་བ་ཅིག་ལ། དེ་ལས་ལྡོག་སྟེ་ལྡོག་ཕྱོགས་ཀྱི་ནུས་པ་ཞིག་བཏང་བ་རེད། ཁོང་ཚོ་གིས་ཀྱག་ཀྱག་བྱས་ནས་ཡར་བླུག་འོང་དུས། ད་གནས་ཆུང་ཆོས་རྒྱལ་ཆེན་མོ་དང་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་ཅིག་འདྲ་བ་བྱས་ནས་ཡར་ཁ་གཏད་འདྲ་བྱ་ཡོང་གི་འདུག་ཐ་ན་མྱི་གང་ཟག་ད་ཕར་གཡུག་ཞོག་ད་ལྷ་སྲུང་མ་ཡིན་ན་བརྩི་གི་མིན་ཟེར་ནས་1959་གི་རྗེས་སུ་61 62་གི་རིག་གནས་གསར་བརྗེ་ཆེན་མོ་གི་སྐབས་ཐོག་ལ་དེ་རྒན་པ་དེ་ཚོ་གཅིག་བཤད་ཀྱི་ཟིག་གོ་ད། ང་ཚོ་ད་དེ་གྲྭ་པ་ཡོད་མ་རེད། མྱིག་གི་རིག་ཡོད་མ་རེད། ད་སྒར་གི་ཚོ་བཤད་དེ་ཧ་བོ་ད་ན་ཟིག་འདི་འདྲ་ཅིག་ཡོང་ཨ་མི་ཡིན་བསམ་ཁྱེད་ཀྱི་ཚོར་བ་འདྲ་སྤྲད་གི་འདུག་ད། དེ་སྤྲད་ནི་དེ་ད་ང་ཚོ་གི་བླ་མ་གི་སྡེ་ད་ཅིག་ཤག་སོ་གཉིས་ཀ་གི་སྐྱིད་ན་འདི་བཅོས་ས་སྐྱབས་བཅོས་ས་ཟིག་ད་སྡུག་ན་རྣམ་ཤེས་བཅོས་ས་ཡིན་ཟེར་ས་གི་དགེ་འདུན་པ་གི་སྡེ་གི་ནང་ལ་ད་འདི་འདྲའི་བཤད་འོང་དུས་ད་ཅིག་སེམས་མ་ཨ་ཙེ། ད་གར་འདྲ་བསམ་ཡས་ཀྱི་ཚོར་བ་སྤྲད་གི་འདུག་ད། ང་འདྲ་ཡིན་ན་ཐེ་ཚོམ་ཟ་གི་འདུག་ད། ང་འདྲ་ཡིན་ན་ཨ་ན་ད་དེ་འདྲའི་ཅིག་མེད་ད། ད་ལྟ་འདྲ་ཡིན་ན་ཐ་ན་མཆོད་མཇལ་ཅིག་འགྲོ་དགོས་ཡིན་ན་བསམ་བློ་རྒྱ་ཟིག་མ་བཏང་ན་ཁག་པོ་འགྲོ་ཆགས་གི་འདུག་ད། ད་འདིར་ཡ། སྤྱིར་བཏང་ཆོས་བརྒྱུད་ཁག་ཆ་ཚང་ད་གདན་ས་ཁག་ད་དངོས་སུ་གི་རི་བོ་དགེ་ལུགས་པ་དེ་འདི་ཆ་ཚང་གོ་ད་ཡིན་ནི་མ་རེད། ཡིན་ན་གྲོས་ཚོགས་ནང་སླེབས་བསྡད་རྒྱུ་གི་གྲྭ་བ་ཁ་ཤས་ཤིག་འདུག་ཨ། འདུག་དེའི་ནང་ཁུལ་ནས་དགེ་ལུགས་ཀྱི་སྤྱི་འཐུས་འདི་གཉིས་ཀ་དགའ་ལྡན་ཕོ་བྲང་དགའ་གི་མ་རེད། དགའ་ལྡན་ཕོ་བྲང་ད་ལྟ་བར་དུ་སྐྱོན་བརྗོད་ག་ཚད་ཅིག་བྱས་ཡོད། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྒང་ལ་སྐྱོན་བརྗོད་ག་ཚད་བྱས་ཡོད། བཙན་བྱོལ་གཞུང་འདི་ཁོང་ཚོ་གཏོར་ཡ་ལ་འབད་བརྩོན་ག་ཚད་བྱས་ཡོད། ད་ཐ་ན་ལྷ་སྲས་ཆུང་སོང་མ་དང་བཅས་པ་དཔེ་དེབ་མེད་པ་བཟོ་རྒྱུ་དེ་གང་ཡོང་གི་འདུག་ཨ། ངས་དེ་ཟེར་དགོས་རེད་པ་ཨ་རོ། སྤྱི་ཟླ་གསུམ་པ་གི་གྲོས་ཚོགས་ནང་ནས་ཨ་འབྲུག་ཚེ་བརྟན་གི་ལྕགས་ཁ་ནང་སླེབས་སོང་། ཐ་ན་དཔེ་ཅིག་ཧ་ལམ་མ་སོང་ན་དགའ་ལྡན་ཕོ་བྲང་ལ་གནང་བ་དཔེ་དེ་ཁོ་ཚོ་འགྲོ་དགོས་ཡོད་མདོག་མདོག་ཁོ་ཚོ་ཅིག་དགེ་བཤེས་རྐྱང་རྐྱང་ཞིག་འགྲོ་དགོས་ཡོད་མདོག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 ་མི་དགོས་ཁོ་དགོས་རེད་ལ་བཤད་ཙང་མདོག་མདོག་མི་དགོས་ཁ་ཚོན་པོ་ནི་ཁ་ཚོན་ཡོད་གི་ནི་ཚིག་ཚོན་མེད་ཀ་ཐོག་ནས་སྐད་ཆ་བཤད་སོང་ཁོ་གྲོས་ཚོགས་ནང་ལ། བཤད་རེད་བཤད་ད་དོན་དག་རྡོག་རྡོག་ད་ཁོ་རང་ཚོ་དེ་སྐྱག་ལག་དེ་ཡར་སྲང་ཡག་གི་འཆར་གཞི་རེད། དགའ་ལྡན་ཕོ་བྲང་དགའ་ལྡན་ཕོ་བྲང་ཁྱོད་ཚོ་དེ་བྱ་ཡག་གི་ཐོབ་ཐང་ཡོད་མ་རེད། ཇུས་གཏོགས་ཡོད་མ་རེད། གཙོ་བོ་ག་རེ་འདུག་ལབ་ན་ད་ལྟ་རྒྱ་ནག་གཞུང་གི་འཛམ་བུ་གླིང་གི་འདིའི་ཐོག་ལ་ནུས་ཤུགས་ཅིག་གི་རྒྱུ་དང་ནུས་པ་ཡོད་ཚད་བཏོན་ནས་ན་དགའ་ལྡན་ཕོ་བྲང་འདི་འཛམ་གླིང་རྒྱལ་སྤྱིའི་སྒང་ན་ནུས་པ་མེད་ཀྱི་ད་མ་འོངས་པ་རྒྱལ་བ་རིན་པོ་ཆེའི་ཡང་སྲིད་ཀྱི་ཐད་དུ་སྟངས་འཛིན་བྱེད་ཡ་གི་ཅིག་ལམ་ཁ་འདྲ་འཚོལ་དང་འཚོལ་བཞིན་པའི་སྒང་ལ་གྲོས་ཚོགས་ར་བ་ནི་འདི་བཤད་དེ་རྒྱ་ནག་རམ་འདེགས་འདྲ་བོ་བྱེད་ནི་ཆགས་ཀྱི་འདུག་ལྷག་པར་དུ་དགེ་ལུགས་ཀྱི་སྤྱི་འཐུས་འདྲ་ཟིག་ཡིན་དུས་འདི་འདྲ་བཤད་སྟངས་དེ། ད་རྡོག་རྡོག་ངས་ག་རེ་ཟེར་དགོས་རེད་ལབ་ན། ད་འདི་ཁྱོད་རང་ཟེར་རྒྱུ་རེད། གདན་ས་ཁག་གི་ཆོས་བརྒྱུད་ཚང་མ་གི་བླ་སྤྲུལ་ཚང་མ་དེ་འདྲ་མ་རེད་ད། ཡིན་ན་སྤྱི་འཐུས་དེ་ཚོ་རེད་ཟེར་དགོས་ད། ཡིན་ན་ངས་བསམ་བློ་མི་ཐོངས་ས་ཟིག་ག་རེ་ཡོད་རེད་ལབ་ན། ང་ཚོ་ཚང་མ་བོད་ནང་ལ་ཡོད་ནོ་དེ་ཕ་ང་ཚོ་བཙན་བྱོལ་ར་ཡོད་ནོ་ཚང་མ་རྒྱལ་བ་རིན་པོ་ཆེ་གི་མདུན་གི་དུས་འཁོར་དབང་ཆེན་མ་ཞུས་ནི་ད་དབང་ད་ཆོས་དེ་མོ་མ་ཞུས་ནི་ཟིག་ཕལ་ཆེར་ཡོད་ཀྱི་མ་རེད། དེ་ཡོད་ནས་བཟུང་སྟེ་ང་ཚོ་ཚང་མ་གི་རྩ་བའི་བླ་མ་རེད། ཨ་ནི་ང་ཚོ་ཆོས་ཕྱོགས་ནས་རྩ་བའི་བླ་མ་རེད། སྲིད་ཕྱོགས་ནས་ང་ཚོ་དཔོན་པོ་རེད། ད་ང་ཚོ་ཕ་མ་ལྟ་བུ་ཆགས་བསྡད་ཡོད། དེ་ཡིན་དུས་ད་ཁོང་ཚོ་ལ་ཟུར་ཟ་ད་ཁོ་ལ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ནས་ཟུར་ཟ་བྱས་ནས་གི་འདི་འདྲའི་གི་གང་ཟག་ཡར་རྐུབ་བཀྱག་འོང་དུས་གྲྭ་མང་གི་འདི་དམིགས་བསལ་རེད་གི་དངོས་གནས་བཤད་ན་མར་གཡུག་དགོས་རེད། ད་གྲྭ་མང་གི་འདི་ཡར་ག་རེ་བྱས་ནས་གདམ་དགོས་རེད་ཟེར་དགོས་རེད། ད་ངས་བསམ་བློ་མི་ཐོངས་ས་དེ་དེ་རེད། དངོས་གནས་བཤད་ན་གྲྭ་བ་གྲྭ་མང་ཡིན་ན་ད་ཅིག་གི་ཁྱིམ་པ་ཕོ་མོ་ནི་མ་རེད། ད་ལྟ་བར་དུ་བརྒྱ་ཆ་བསྡུར་སོང་ན་མི་གི་ཚེ་གི་ནང་ལ་བགོ་བཤའ་བརྒྱབ་ན་བརྒྱ་ཆ་ཕྱེད་ཀ་དེ་སོ་སོ་གི་དགོན་པ་འདིའི་ནང་ལ་སྐྱིད་སྡུག་འདི་ཆོས་འདི་ཞུས་ན་ད་ཆོས་ཤེས་ན་མ་ཤེས་ན་འདི་ཉམས་ལེན་བྱས་ཡོང་ཡིན་ཟེར་གི་འདི་འདྲའི་བཏང་ཚར་ན་ཞིག་གི་ད་ལྟ་ཨུ་ཚུགས་རྒྱབ་པའི་འདི་གི་རིགས་ཡར་གདམ་དགོས་ཡ་དེ་ཡག་གནད་འགག་ག་བ་ཐུག་རེད་ལབ་དགོས་རེད་ད། དེ། ད་ལྟ་འདི་ཚོ་ཡོང་ས་ཅིག་བ་ར། འདི་ཚོ་འདམ་མཁན་གི་གང་ཟག་དེ་ད་འདམ་ས་གི་གང་ཟག་འདི་ཚོ་ད་ཕར་ད་དེ་སྒང་ལ་བསླབ་པ་སློབ་གཉེར་བྱེད་ས་གི་ཁོར་ཡུག་ན་བསྡད་ཡོད་རེད། ཡིན་ན་ཡང་དོན་དངོས་སུ་བསླབ་པ་སློབ་གཉེར་གྱི་སློབ་སྦྱོང་དེ་ཡོད་མ་རེད། ཀླད་པའི་ནང་ཡོད་མ་རེད། ཞག་རྩི་དེ་ཡོད་མ་རེད། གལ་ཏེ་ཁྱོད་ནང་ཆོས་དངོས་གནས་སྦྱང་ཡས་བཞག་ཞིག་ཡིན་ན། སློབ་སྦྱོང་ཡོང་མཁན་ཞིག་ཡིན་ན་ཁྱོད་དེ་དམིགས་བསལ་གྱི་འགྲོ་འདུག་སྤྱོད་གསུམ་ཀུན་སྤྱོད་སྐད་ཆ་བཤད་སྟངས་ལ་སོགས་པ་སྒང་ནས་ཁྱོད་ཅིག་དམིགས་བསལ་གྱི་ཅིག་མི་སྐྱ་ཕལ་བ་ཞིག་ལས་ཁྱོད་ཅིག་དྲག་ག་ཅིག་དགོས་གི་རེད། འདི་ཚོ་དེ་ལས་ལྡོག་སྟེ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་པ་ཟིག་ཡིན་ཟེར་གོ་རེད། གྲྭ་བ་ཟིག་ཡིན་ཟེར་གོ་རེད། འོ་ན་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲས་རེད། ཁོ་རྒྱལ་སྲིད་མ་དགོས་ཟིག་ཁོ་ཐ་ན་སྐྱེ་དམན་དང་སྤུ་གུ་ར་མ་དགོས་ཟིག་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་ནས་དཔེ་དེ་ཁོར་ཡུག་ལྟ་ཡུག་བཏང་ཟིག་དེ་ཧ་ར་ཞོག་ཏོ་ཁུར་གེ་ཅིག་ཡོད་ལ་མེད་ལ། རྟ་ཟིག་གོ་རེད། རྟ་བོ་ར་ཁུར་གེ་ཤ་ར་ཁྱེར་གི་ཞིག་བཏང་ཟིག་ད་ཁ་སང་དེ་རིང་གི་ཤུགས་གི་གྲོས་ཚོགས་ནང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ག་ཡིན་ཟེར་མཁན་དེ་ཚོ། ཡ་གྲྭ་ཚང་གི་ཐོབ་ཐང་ཟིག་དགོས་གི། གཞུང་གི་ཐོབ་ཐང་ཟིག་ཆབ་སྲིད་ཀྱི་ལ་ཁ་ནས་ཐོབ་ཐང་ཟིག་དགོས་གི། ད་ཁ་པར་དགོས། མོ་བིལ་དགོས། མི་དགོས་ཟིག་མ་ཡོད་མ་རེད། དེ་ཚོ་ཁོར་ཡུག་དགོས། ཆ་ཚང་ཟིག་དགོས་གི་ནི་དེ་ཚོ། ད་ལྐོག་རུ་ལྐོག་ན་དང་པོ་ཆི་ཟིག་ཡོད་མེད་ཧ་གོ་གི་མ་རེད། འདི་ཚོ་གྲྭ་བ་མ་རེད་ཟེར་གོ་ནི་དོན་དག་དེ་ཡིན་ནི་རེད་ད། དེ་ཅི་དེ་ཁྱོད་རང་བསམ་བློ་ཟིག་ཐོངས་ད། ང་ཚོ་གྲྭ་ཚང་ཁག་གི་གདན་ས་ཁག་གི་གྲྭ་བ་དེ་ཚོ་གི་བརྒྱ་ཆ་ཟིག་བཤད་རོགས་ན། ད་ལྟ་ཨ་འབྲུག་ཚེ་བརྟན་ད་གོ་ཕན་བདེ་ལ་འོས་ཤོག་ཡར་བླུགས་ནོ་དེ་ཚོ། དགེ་ལུགས་ཀྱི་ནང་ནས་གྲྭ་བ་ཆོས་བརྒྱུད་ཀྱི་སྤྱི་འཐུས་ནི་དཔེ་ཚད་མཐོན་པོ་རེད་ད། སྟོང་ཚོ་གཉིས་ད་སྒང་ལ་བརྒལ་རྒྱུ་རེད། དེ་གཅིག་ད་འདི་ང་ཚོ་གི་གདན་ས་ཁག་གི་གྲྭ་བ་ཟེར་མི་རི་བོ་དགེ་ལུགས་པ་གི་གྲྭ་བཙུན་སྔགས་གསུམ་གི་ད་ཅིག་སྦྲགས་སྐད་ཚུལ་ཐང་མ་སོང་ན། རྒྱུ་ཆ་འདྲ་འདྲ་བོ་སྤུས་ཀ་འདྲ་བོ་དེ་ཀོ་ལི་ཊི་འདྲ་བོ་ད་ཕལ་ཆེར་རྒྱ་མ་བཀྱག་བཞག་གི། སྤུས་ཀ་ཡོད་མ་རེད། ངས་ཅིག་བཤད་གོ་ག་སློབ་སྦྱོང་གི་སྤུས་ཀ་དེ་ཞན་ས་ཚར་བཞག་གོ་ལ། དེ་ཕར་ཕྱོགས་ནས་ཆོལ་ཁ་གི་ཞེན་ཁོག་ཟིག་ལ་ཁ་ནས་འོས་བླུག་རྒྱུ་རེད། དེ་བྱས་དེ་ག་ལ་ཁོ་རང་ཚོ་གི་སློབ་སྦྱོང་བྱེད་ས་ཁོར་ཡུག་ཟིག་ན་ཡོད་པ་ཡིན་ན་ར་བསམ་བློ་དེ་སྙོབ་ཐུབ་པ་ཡོད་མ་རེད་ད། ད་འདམ་རྒྱུ་གི་གང་ཟག་དེ་གཉིས་ཤིག་ད་གང་ཟག་དེ་གཉིས་ཀྱི་སྐད་ཆ་བཤད་སྟངས་དེ་གཉིས་ཤིག་ད་འདམ་མཁན་ཚོ་ད་ག་རང་རེད་ད། ད་ལྟ་ངོ་མའི་ཆེས་ཞེད་སྣང་ཚ་ཤོས་ད་ང་ཚོ། དངོས་གནས་ཞེད་སྣང་ཚ་བོ་ཡོད་ད། ངས་ཁ་སང་སྔ་མ་ཟེར་སོང་། ཨ་འབྲུག་ཚེ་བརྟན་ངའི་མིག་གིས་མཐོང་ས་ནས་དགོང་མོ་གྲྭ་ཚང་དེ་དུས་གང་ལ་ཁ་བཏང་དགོས་རེད། གྲྭ་ཚང་གི་ད་ནི་ཟ་ཁང་ནང་ན་ལས་ཀ་བྱེད་དགོས་རེད་ཁོ། ཁོ་གཅིག་པོ་ད་ཁྱིམ་པ་ཡིན་ས་རེད། ཁྱིམ་པ། ཤ་ན་དཔེ་དེ་སྣུམ་ན་དྲག་ཤ་རྒྱུ་ད་ལྕགས་ཀྱི་ཐ་ལི་གང་ས་འདི་ག་ད་ཁོ་པ་ད་བྲེ་ཤ་གཅིག་པོ་གཅིག་གོ་ནས་ད་འདི་ཚོ་གན་ཇི་བ། གན་ཇི་ཟིག་ག་ཚུར་ཐུག་མ་ཟིག་གོ་ད་སི་རྫིག་པོ་ར་ཅིག་ཅིག་ད་བ་རེད། ཉང་མ་ཇི་གྲྭ་རྐྱང་ཆུ་ཀ་ནས་ཡོང་ཐུག་པ་དེ་ཁྱེར་དང་སྒོར་མོ་གཉིས་གཉིས་རེད། ཐུག་པ་དེ་ཁྱེར་ད་ཉོ་བ་རེད། དེའི་ཤ་དེ་གང་ནས་ཁྱེར་འོང་ནི་རེད། ཁྱེད་གྲྭ་ཚང་ནས་རྐུ་མ་བརྒྱབ་ནི་མིན་ན། ཁྱོད་སྒེར་གི་ཉིན་ན་སྒེར་གི་ཤ་སོང་དགོང་དག་ཟེར་ན་ཆོག་ག་གྲྭ་མང་གི་གཉིས་ཀི་རིག་སོང་ནི་ཁྱེད་དེ་ཟ་དགོས་དོ། ཁྱེད་ཐུབ་ནང་ལས་ཀ་ཅིག་ཡིན་ཟིག་གི་རྐུ་མ་དུག་བརྒྱབ་ཤ་རྐུ་མ་བརྒྱབ་ནས་ཟ་དགོས་ནི་རེད་གོ། ཁྱོད་གྲྭ་བ་ཟིག་རེད་གོ། གྲྭ་བ་ཟིག་ནི་ཁྱེད་དེ་མ་མཐའ་ལ་ཁྱོད་གི་སྒེར་གི་ཉེས་པ་ཡིན་ན་ཁྱེད་ཤ་སོང་བཟོ་ཆོག་གི་རེད། དེ་མིན་ན་ར་ཁྱེད་མི་རིགས་ས་ཟིག་ནས་སོང་སྲིད་ཐང་ལ་ཤོག་ཁྱོད་ཀུན་སྤྱོད་ཅི་དེ་ཞིག་ད་ཁྱོད་བསམ་བློ་དེ་ཞིག་ད་འདང་ཡོད་ཀ་མེད་གི། ངས་ཁིར་གི་རྐུ་མ་རྒྱབ་ཤ་སུ་གོ་ད། དེའི་ཧང་གི་རྐུ་མ་ཟབ་ཆེན་ཆི་ཟིག་རྒྱབ་ནི་ངས་ཤེས་གི་མེད་ད། ཡིན་ན་ར་ཤ་མཆིན་པ་ར་དེ་མོ་དེ་རྐུ་མ་རྒྱབ་ལ་ཁོ་ཟ་གོ་གི་སུ་གོ་ནི་དོན་དག་དེ་ངས་དོ་ཚིགས་ང་ན་ཐད་གཏོང་ཟིག་གི་ནང་བཤད་ཡོད། ཨ་འབྲུག་ཚེ་བརྟན་ན་ཡ་མཚན་ཤོས་དེ་ཆི་ཟིག་ག་ཡ་མཚན་སོང་ཟེར་ན། དེ་དུས་དང་པོ་ཨ་འབྲུག་ཚེ་བརྟན་སྤྱི་འཐུས་ཡ་ལངས་གི་འདུག་དེ་ཐ་སོ་ལ་དགེ་ལུགས་ཀྱི་སྤྱི་འཐུས་ན་དེའི་སེ་ར་གི་དགེ་བཤེས་ད་ནི་རི་བོ་བློ་བཟང་སྙན་གྲགས་ཡོད་གི། ང་ནུ་མ་གཅིག་ང་དེ་འདྲའི་མོན་གྷོ་དུ་ཀེམ་གསུམ་པ་ལ་བསྡད། དགོང་དག་ངས་ཟ་ཁང་སྒོ་བརྒྱབ་ཚར། དེ་གི་ང་ཀེམ་གསུམ་པ་དུ་ཐ་ད་ཅ་འཐུང་ནས་འགྲོ་གི། དེ་དུས་ཕར་ཕྱོགས་གི་དེའི་འབྲས་སྤུངས་ཡར་འགྲོ་སའི་ལམ་ཁ་དེ་ན་ཀེམ་བཞི་པ་ག་ཇ་བསྟན་འཛིན་སྒྲོལ་མ་ཚང་གི་ཇ་འཐུང་ས་ཚོང་ཁང་ཆུང་ཆུང་དུ། དེའི་སྒོ་འགྲམ་མ་ང་ཚོ་དགོང་དག་ཕྱི་པོ་བསྡད་དེ་ཇ་འཐུང་གི་འདུག་བསྡད་གི། ངས་ཐ་དེ་ཕ་ཧ་ར་ཇ་ཟིག་འཐུང་ནས་སོང་། ཇ་འཐུང་ནས་སོང་དེ་ད་ས་རུབ་ཚར་ཤག་ཨ་ཡ། དབྱར་ཁ་འདྲ་བོ་གཅིག་རེད། གཅིག་གི་ཆར་བ་འདྲ་འདྲ་གནམ་གཤིས་མེད་གི། ཆར་བ་འདྲ་འདྲ་ར་ད་ར་ད་ཟེར་ཟ་ལེ་ཟ་ལེ་ཟེར་འབབ་བསྡད་གི། ད་དེ་ཚུར་ཕྱོགས་ཀྱི་སྒོ་སྔུན་ན་གློག་ཡོད་རེད། དེ་ཕར་ཕྱོགས་ཀ་ཙི་གེ་ཟིག་ཡར་ཕྱོགས་ཀ་དེ་ཕག་གྲོ་གི་གྲི་ཁ་བཏགས་ས་ཚ་ཡར་ཙི་གེ་ཟིག་སོང་ན་གློག་ཡོད་མ་རེད། ང་དེ་ནས་ཧ་ར་སོང་ད་དེ་རྐུབ་བཙུགས་གི་བསྡད་ས་ཞིག་ད་ན་ཨ་འབྲུག་ཚེ་བརྟན་གི་ཕོན་གི་ན་གཅིག་བཤད་དོ་གི། ང་ད་ཧང་ནག་པོ་སོང་སོང་ད། དཀོན་མཆོག་གསུམ་པོ་མཁྱེན། ད་ཁོ་སྤྱི་འཐུས་གི་རྐུབ་བཀྱག་སྒང་ལ་དེ་འདྲའི་ཅིག་རྔམ་ཡ་དེ་ག་ཡིན་ན་བསམ་སོང་ང་། ཁོ་གྲྭ་བ་ཅིག་རེད། ད་དཀོན་མཆོག་གསུམ། ད་སྐད་ཆ་དེ་མྱི་སྐྱ་ཟིག་འགྲོ་དེ་འདྲའི་ད་བཤད་ཨེ་ཡོང་བསམ་ནས། ཁོ་ཁ་པར་ནང་སྐད་ཆ་བཤད་དུས་བཤད་ས་དེ་སུ་ཟིག་ངས་ཧ་མོ། དེ་དུས་ཁོ་རྐུབ་བཀྱག་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ཡར་སླེབས་རྒྱུ་རེད། ད་ཁོ་དེ་ལ་རྔམ་དྲག་བཟོ་ན་ཅིག་ཆི་ཟེར་དགོས་རེད་གོ། ད་དེའི་སྐད་ཆ་བཤད་སྟངས་ཀྱི་རྔམ་དྲག་དེ་ངས་འདིའི་ཐོག་ལ་བཤད་མི་ཤེས། ངས་དེ་ང་དེ་རིགས་ན་ཧང་སོང་སོང་ཨ་ཙི་བསམ་སོང་། ད་ཁོ་ད་ལྟ་དེ་ལ་དུས་ནས་ཤོག་སྡུག་གི་འོག་བྱུང་དེ་ལ་ཡོད་ནི་རེད། ད་ཁ་སང་འདི་གནས་ཆུང་ཞིག་ཆེན་པོ་གསུང་གི་འདུག་དེ་དུས་ནས་ཁོ་བྱུང་ཁོ་ཚོ་ཞིག་སྡུག་གི་ཤིང་གི་སླེབས་ཤོག་ད་ཡོད་རེད། ངས་དེ་དུས་ཁོ་རང་ང་ཁོ་ད་ལྟ་དེ་རང་རྒྱལ་ཨ་གྲགས་ཀྱི་དོན་རྐྱེན་དེ་དག་ཁོ་གསར་འགྱུར་བརྒྱུད་ལམ་ཡོང་སྐད་ཆ་བཤད་གི་འདུག་ར། དེ་དུས་མ་གཏོགས་ད་དེ་ཉི་མ་ད་ང་ངོ་མ་ཡ་མཚན་སོང་ད། ངས་དེ་ཁ་ཐུག་ལ་ང་ཆ་ད་ལྟ་འདི་ཉག་གི་ཉོག་གི་མང་རེད། ད་ངའི་སེམས་ཟིག་ག་ཅིག་དངོས་གནས་དམིགས་བསལ་གི་ཚོར་བ་ཡ་མཚན་པོ་ཁྱད་མཚར་ཟིག་སྤྲད་སོང་ད། དེ་དུས། ཨ་ཁ་བསམ་ཡ་འདྲ་བོ་ཅིག་ག་རེ་ཟེར་ན་གྲྭ་པ་ཟིག་རེད། ཆབ་སྲིད་ཀྱི་སྒང་ལ་ད་དུང་ཁྱོད་ཀྱི་ངག་སོན་ཟེར་ཡ་ཅིག་ཡོད། ད་ཕར་ཕྱོགས་ཀྱི་དུ་མ་ར་ཆི་ཐུབ་གང་ཐུབ་ཀྱི་གཏུབ་ཡ་འདྲ་བོ་གི་བསམ་བློ་ད་དེ་ལ་ཕམ་དུ་རྒྱ་ཕར་ཕྱོགས་དེ་གི་ཁོ་གི་ཁ་གཏད་དུ་མ་ར་ཕམ་ཁ་བྱེད་ཡ་ལ་ཁོ་བསམ་བློ་བཏང་ནས་དེའི་ཐོག་ལ་སྐད་ཆ་བཤད་དུས་ཀྱི་ཚོར་བ་དེ་ད་དངོས་གནས་ཡ་མཚན་ཞེད་སྣང་ཚ་བོ་དེ། འདི་ཚོ་རིགས་འདི་གི་ར། འདི་ཚོ་རིགས་འདི་གི་ཉི་མ་ཉི་མ་གི་འཚོ་བའི་ནང་ན་ཁོ་གྲྭ་བ་ཟིག་ཡིན་བསམ་གོ་ནོ་དེ་བསམ་བློ་དེ་བརྗེད་བསྡད་པ་རེད། དེ་ཡོད་དྲན་ས་གོ་མ་རེད། དངོས་གནས་བརྗེད་བསྡད་ས་རེད། བརྗེད་བསྡད་པ་རེད། ཁེ་གང་ཡོད་ཁེ་བཟང་གང་ན་གང་ཟིག་ཟིག་ཅིག་འཁྲབ་ཐུབ་གི་གང་ཟིག་ན་ཅིག་རག་དེ་མ་གཏོགས་ཁོ་གྲྭ་བ་ཟིག་ཡིན་བསམ་པ་གི་བསམ་བློ་དེ་ཡོད་མ་རེད་ད། ད་ཉི་མ་བརྒྱ་གི་ནང་ཐེངས་མ་གཅིག་ཅིག་དྲན་གོ་ཡོད་ནི་མེད་ན་འདི་ཞིག་ཕལ་ཆེར་དྲན་གོ་མ་རེད་ད། ལས་ཀ་བྱེད་སྟངས་དེར་དེ་དྲན་གོ་ན་ལས་ཀ་འདི་བྱེད་གི་མ་རེད། ཁོ་གྲྭ་བ་ཟིག་ང་དགེ་སློང་ཟིག་ཡིན་བསམ་བསམ་བློ་དེ་གལ་ཆེ་བ་ན་མ་མཐའ་ལ་ད་ལས་ཀ་འདི་མོ་འདི་བྱེད་གི་མ་རེད་ད། འདི་གི་ཟིག་གི་ལས་ཀ་ཟབ་ཆེན་བྱེད་དུས་གང་ཁོ་གྲྭ་བ་ཟིག་ཡིན་གོ་བསམ་བློ་དེ་ཡོད་མ་རེད། ད་མྱིང་ཟ་སྐམ་པོ་ཞིག་ལྷ་རམས་དགེ་བཤེས་དག་གོ་ཟིག་ཡར་ཁྱེར་བསྡད་པ་རེད་ད། ད་དགེ་བཤེས་ཀྱི་མྱིང་སྐམ་པོ་ཟིག་མ་གཏོགས་དོན་ལ་ལས་ཀ་བྱེད་སྟངས་དང་རྣམ་འགྱུར་སྟོན་སྟངས་དང་ཆི་ཟིག་ཡིན་ན་ད། སྤྱི་ཚོགས་ན་ཁྲོམ་འདྲ་བོ་མ་བསྟན་བྱ་བར་ད་ཁོ་རང་ག་ཟིག་ག་འདྲ་ཡིན་མིན་དཔེ་དེ་མ་ཧྲང་མ་སྟོན་བྱ་བར་ད། ཁོ་རང་ཁོ་རང་སྟོན་རེད་དེ། རེད་དེ་རེད། སྤྱིར་བཏང་གི་ལྡེ་མིག་ཟིག་གི་དྲ་ཐོག་ནས་བཤད་ན་མི་བདེན་ནི་འདྲ་རེད། ད་ཡིན་ན་ངས་ད་སྔ་སྔ་ཆོད་དུ་བཤད་བསམ་སོང་། ངས་ང་རང་ཉིད་སྒེར་བ་འཇིག་ག་མཚོན་ན་ངས་དེ་ཟེར་དགོས་རེད། ང་རང་གི་མི་ཚེ་གི་འཚོ་བ་ལ་བལྟས་ན་མོན་གྷོ་གྲུ་ཟེར་ཡ་གི་ས་ཆ་དེ་ང་རང་ཉིད་འབུ་ཟིག་མྱི་གི་བཏང་ས་གི་ས་ཆ་དེ་མོན་གྷོ་གྲུ་ཡིན། ང་མི་ཚེ་གི་ལམ་ཁ་འགྲོ་གཏོང་ས་ས་ཆ་དེ་མོན་གྷོ་གྲུ་ཡིན། བཀའ་དྲིན་ཆེན་པོ་རེད། ཨ་ནི་ལྷག་པར་དུ་གདན་ས་ཚང་མ་གི་གཡས་གཡོན་གི་དེ་ལ་བལྟས་ནས་ཡོང་རེད། ཡིན་ན་ང་འགྱོད་པ་ཆེ་ཤོས་དེ་ངའི་མི་ཚེ་གི་ནང་འགྱོད་པ་ཆེ་ཤོས་དེ་ང་མོན་གྷོ་གྲུ་བསྡད་ཡ་གི་ལོ་ཁ་ཤས་ཙམ་བསྡད་རྒྱུ་དེ་ཡིན་ཟེར། རྒྱུ་མཚན་ཆི་ཟིག་ཟེར་ན། མོན་གྷོ་གྲུ་ན་བསྡད་ཤུལ་རང་དེ་ལ་ངའི་སེམས་ཁམས་གི་གྲྭ་བ་གི་སྤྱོད་པ་དང་དེའི་ཡར་སྔོན་དུ་ངའི་གྲྭ་བ་ལ་ལྟ་སྟངས། ངའི་སེམས་ནང་གི་གྲྭ་བ་ལ་མཐོང་ཚུལ་བསྟན་ཏེ་དེའི་ཐོག་ནས་ང་དངོས་གནས་དྲང་ནས་འགྱོད་པ་སྐྱེ་གི་འདུག་ང་དེའི་མོན་གྷོ་གྲུ་ལ་བསྡད་མེད་ན་ངའི་གནས་སྟངས་དེ་མི་འདྲ་མི་འདྲ་ཅིག་ཤེས་གི་མ་རེད། ང་མོན་གྷོ་གྲུ་བསྡད་ཤུལ་རང་དེ་ལ་ངས་ཟ་ཁང་ཕྱེ་ནས་བསྡད་རེད། ཟ་ཁང་ཕྱེ་ནས་བསྡད་དེ་ངས་ཟ་ཁང་ན་ལས་ཀ་བྱས་ནས་རྒྱ་གར་གི་ཁ་ཆེ་གི་སྐྱེ་དམན་དེ་གཡོག་མོ་འདྲ་འདྲ་མང་པོ། ད་ང་གཅིག་པོ་མ་རེད། མོན་གྷོ་གྲུ་ཚང་མ་དེ་འདྲ་རེད། དེ་འདི་རྒྱ་གར་སྐྱེ་དམན་དེ་ཚོ་ཁ་ནས་སྐད་ཆ་འདྲ་ མི་འདྲ་གོ་གི། ད་ཅིག་ཅིག་ཡོད་རེད། མིག་ཡོད་རེད་ཟེར། ད་ཁོང་ཚོ་མཐའ་མིག་ནང་ལ་ང་ཚོ་གྲྭ་བ་ཟེར་དེ་རྩ་བ་ཉིད་ནས་མཐོང་ཟིག་ཡོད་མ་རེད་ཁོ་ཚོ། ཡོད་མ་རེད། དེ་བཤད་དེ་ཅིག་འདྲ་མི་འདྲ་བཤད་གི་འདུག་དེ་གི་ངས་དེ་ཟེར་གོ། གཡོག་མོ་དེ་ཚོ་ལ་ཁྱོད་ཚོ་བཤད་པ་ནང་བཞིན་མ་རེད་ད་ཟེར། གུ་རུ་ཇི་ཟེར་དེ་དེ་འདྲས་ཅིག་ཡིན་མ་རེད། མི་ཚེ་ལུས་སྟངས་དེ་འདི་འདྲས་ཅིག་བསྡད་དགོས་རེད་ཟེར། ད་ཁོ་ཚོ་ང་ཚོ་དེ་ལབ་གི་རེད། क्या गुरु जी, पूरा वो लोग का चाहिए ལབ་གི་རེད། ཁོང་ཚོ་ལ་དགོས་ཡ་གང་ཟག་དགོས་གི་རེད་ཟེར། वो लोग पीता है, खाता है, करता है ལབ་གི་རེད་རྒྱ་གར་ཁོ་ཚོ། རྒྱ་གར་ཆུ་དེ་སྡིག་སྟངས་དེ་ཟེར་གི་རེད། क्या गुरु, रात का, दिन का साधु है, रात का चोदू है ཟེར་གི་རེད། དེ་ནས་ངས་དེ་ཟེར་ནས་དེ་མོ་ཡིན་ནི་མ་རེད་ཟེར་ནས། ཡིན་གི་རེད། ཁོ་གྲྭ་བ་བླ་མ་ཡིན་ཟེར་རྒྱུ་ཁོ་རེད། དགོང་མོ་ཨའི་ཤུ་ད་ཡི་རྒྱུ་ཁོ་ནི་རེད་ཁོ་ད་དེར་སྐད་ཆ་དེ་བཤད་ཁོ་ནི། དེའི་བར་དེ་དེ་བཤད་དེ་བཤད་གི་འདུག་དེ་ནས་ང་རང་བློ་བདེ་མ་སོང་། ད་དེ་དེ་མིན་ད་ཡིན་གྱི་མ་རེད། ད་སྤྱིར་བཏང་གི་གྲྭ་བ་མང་པོ་རེད། རྒྱ་མཚོ་ནང་ན་རིགས་ར་བ་འདྲ་མི་འདྲ་ཡོད་ཀྱི་རེད། ད་ཡིན་ན་བསམ་ནས་དེ་ནས་ངས་ཅིག་ང་རང་དེའི་བར་འགྲོ་ནས་ངས་ཞིབ་འཇུག་མཛད་ན་ད་ཞིབ་འཇུག་ད་མ་རེད། ད་ཡིན་ན་ཉམས་ཚད་ཅིག་ངས་ལེན་རེད། དེ་ཉམས་ཚད་དེ་གཅིག་བླངས་ཏེ་ངོ་མས་ངས་ངོ་ཤེས་པ་ཨ་ཁུ་ཅིག་སྐུ་ཞབས་ཅིག་ངས་བཤད་མྱོང་ཡོད། ད་ཐེངས་གི་ང་ཚོ་གི་འདིའི་སྤྱི་ཚོགས་ནང་ལ་གྲྭ་བ་རེ་ཟུང་གི་སྤྱིར་བཏང་དེ་འདི་མཚམས་ཅིག་འཇོག་མ་ཐུབ་ན་མ་འོངས་པ་དཀོན་མཆོག་གསུམ་ལྷུང་ས་གསུམ་མ་ལྷུང་ས་རེད་ད་ཟེར་ནས། དངོས་གནས་ བརྒྱ་ཆ་གི་སོང་ན་མང་ཆེ་བ་དེ་ཡིན་མ་རེད། ལྷ་བ་སློབ་གཉེར་ཡེད་གོ་ནོ་ཧར་ནང་སེམས་ནང་གི་ཧོབ་ལེ་གཉིས་ཀི་མ་རེད། ལོ་མང་འགོར་སོང་ཟེར་ནི་མང་ཡོད་ནོ་རེད་གོ། གདན་ས་ཁག་ན། སློབ་སྦྱོང་བྱས་དེ་དཔེ་དེ་འབད་བརྩོན་བྱས་དང་། ད་དེ་ནང་ན་བྱ་མགོ་གི་རིགས་ཅིག་ཡོད་རེད། བྱ་མགོ་རིགས་དེ་བསམ་བློ་བཏང་ད་ཨ་འདྲ་ཚེ་དེ་འདྲ་བོ་ཞིག་འདི་ཡིན་ད། གྲྭ་ས་ཁག་ནས་སློབ་སྦྱོང་མེད་གི་རྒྱུ་ད་དེ་བྱ་མགོ་ཟེར་ག་ཡིན་པ་བྱ་མགོ་ཡིན་ནི་འདི་རིགས་འདི། ཆོས་དྲན་དགོས་མ་རེད། འཇིག་རྟེན་རྐྱང་རྐྱང་མ་གཏོགས་ཀླད་པ་ན་ཤོང་འཁོར་འཁོར་མ་རེད་འདི་རིགས་འདི། དེ་མ་གཏོགས་ཁྱོད་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་ཞིག་བྱུང་བཏང་ཟེར། ཁྱོད་ཐར་བ་སྒྲུབ་རྒྱུ་ལམ་ཁ་དེ་སྙེག་བཏང་ཁྱོད་ཐར་བ་སྒྲུབ་དགོས་ནི་ར། ཨོ་དགོས་ནི་མ་རེད་ཡ། འདི་ཆོ་ཐར་བ་དགོས་མ་རེད། འདི་ཆོ་ཐར་བ་དགོས་མ་རེད། འདི་ཆོ་འཇིག་རྟེན་ཁོ་ན་མ་གཏོགས་དགོས་མ་རེད། འདི་ཆོ་འདི་དང་ཡང་ཆ་ཚང་གོ་དགོས་ཀྱི་ཆ་ཚང་གོ་ཡིན་ནི་མ་རེད་གོ། ཨོ་ཆ་ཚང་གོ་ཆ་ཆ་གོ་མ་རེད། ཨ་འབྲུག་ཚེ་བརྟན་འདྲ་ད་འདུག་མི་འདུག་སྤྱི་ཚོགས་ནང་གི་ད་ལྟ་གི་གྲོས་ཚོགས་ནང་ཡོད་རྒྱུ་ལར་གིན་བརྒྱ་ཆ་གི་100་ཐམ་པ་དེ་རེད། གྲོས་ཚོགས་ནང་ཡོད་རྒྱུ་10་ཐམ་པ་ད་དེ་རེད་ད། འདི་ཆོ་གྲྭ་བ་མ་རེད། འདི་ཆོ་འཁོར་བ་འཇིག་རྟེན་མ་གཏོགས་དགོས་གོ་མ་རེད་འདི་རིགས་འདི། ད་འདི་རིགས་འདི་དང་ཁ་རེ་ཁ་རེ་གྲྭ་ཚང་ནང་ལ་ཡོད་སྲིད་ཀི་རེད། ད་ལོ་གཅིག་ལངས་ཡོང་གི་འདུག་སྤྲུལ་སྐུ་འཇམ་དབྱངས་འདུག་གོ། ད་ཡང་འཁོར་བ་མ་གཏོགས་ཐར་བ་མི་དགོས་ཟེར་མཁན་རིགས་དེ་ཡིན་ནི་ད། དེ་སྤྲུལ་སྐུ་ཟེར་དགོས་རྒྱུ་དེ་ད་ཀེམ་གསུམ་པ་གི་ཇ་ཁང་ཁོ་ན་འགྲིམ་འདུག་ནི་སྤྲུལ་སྐུ་ཟེར་ནི་རེད། དེ་ངས་ངོ་ཤེས་ནི་རེད། ད་སྤྱིར་བཏང་གི་ཨ་འདྲས་ཟིག་རེད་འདུག་ད་ཆི་ཟིག་ཟེར་དགོས་རེད་གོ། ང་མོན་གྷོ་ཏུ་ད་དེ་2016་གི་ལོ་རེད། 2016་གི་སྲིད་སྤྱི་གི་འོས་ཤོག་ཁ་ཐུག་ལ་ང་མོན་གྷོ་ཏུ་ཡོད་ནི་རེད། འདིའི་ཁ་ཐུག་ལ་སྤྱིར་བཏང་གི་ང་རང་གི་བསམ་པའི་ནང་ནས་བལྟས་ནས་མི་ལ་རྒྱབ་སྐྱོར་སུ་ལ་བྱེད་མ་བྱེད་དེ་སོ་སོ་གི་རང་དབང་རེད། འོས་སུ་ལ་འཕངས་མ་འཕངས་དེ་རང་དབང་རེད། ཡིན་ན་སྲིད་སྐྱོང་འོས་མི་སུ་འདྲ་ཅིག་ཡིན་ན་གི་ཁོ་གི་གཏམ་བཤད་དེ་ཉན་ཡ་འགྲོ་དགོས་དེ་སོ་སོ་གི་རང་ཉིད་གི་འགན་འདྲ་ཅིག་ཡོད་རེད། ཁྱོད་དེ་ཅིག་བསམ་བློ་ཁུར་འགྲོ་འདུག་ནི་ཅིག་ཡིན་ན་ང་ཡ་མཚན་པོ་ཟིག་ག་རེ་བྱུང་ལབ་ན། མོན་གྷོ་ཏུ་ད་ནི་ཁ་ཐུག་ལ་ད་ལྟ་གི་ང་ཚོ་སྲིད་སྐྱོང་ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་མོན་གྷོ་ཏུ་ས་ནས་གཏམ་བཤད་དུ་ཡོང་གི་འདུག་ལབ་དུས་མོན་གྷོ་ཏུ་ཀེམ་དགུ་པ་གི་ཕོ་གསར་ཚོགས་པ་གི་གོ་སྒྲིག་བྱས་ནས་ཁོང་ཚོ་སྣེ་ལེན་ནས་འགྲོ་གི་ཁྱོད་ཚོ་ཡོང་ནི་ཡོད་པས་ལབ་སོང་། དེ་དུས་ང་འགྲོ་ཡིན། ད་ལྟ་ང་ཚོ་རོགས་པ་ཅིག་རེད། ང་ཚོ་འགྲོ་ཡིན། ངས་སྦག་སྦག་ཅིག་བཏང་ནས་སྦག་སྦག་གི་ངའི་སྦག་སྦག་གི་སྔུན་དེ་ལ་ཤེལ་སྒོ་ཅིག་ཡོད་རེད། ཤེལ་སྒོ་རོང་བོ་འདི་འདྲ་ཅིག་ཡོད། དེའི་སྒང་ང་སྲིད་སྐྱོང་གི་དེ་གསལ་བསྒྲགས་འདྲ་དེ་སྦྱར་འདི་ཚོ་གི་སྦྱར་ཤོག་ཅིག་སྦྱར་ནས་ང་འགྲོ་ཡིན། དེ་སྦྱར་ནས་ང་འགྲོ་ནི་དེ་སྲིད་སྐྱོང་སྣེ་ལེན་བྱེད་ག་འགྲོ་ཡར་ཡོང་དེ་རྗེས་ནས་དཀོན་མཆོག་གསུམ་བསམ་ཡུལ་ལས་འདས་ནས་གནས་ཚུལ་མང་པོ་ལྷག་རེད་ད་སྐད་འཕྲིན་ཐོག་ལ། ང་དངོས་གནས་དྲང་གནས་མ་ར་ཉོ་ན་ཉི་མ་བསམ་བློ་ཡ་མཚན་ནས་བསམ་བློ་མི་ཐུབ་ཀྱི་བྱུང་སོང་། ད་ང་ག་རེ་བྱས་ནས་དེ་འདྲའི་ལབ་དགོས་རེད་ཟེར། ང་ཟ་ཁང་བཙོང་ནས་ཚོང་རྒྱག་ནས་ཀེམ་གསུམ་པ་ལ་ང་ལ་ག་རེ་ཡོད་རེད། ཡིན་ན་ང་ལ་ག་རེ་ལབ་འདུག་ལབ་ན་ལྟོ་གོས་ཤོར་གི་རེད་ད་ཟེར་འཇིགས་སྐུལ་ཡིན་དེ་འདྲ་བྱུང་ད། ཅི་ཟེར་རེད། ན་བཟའ་གོན་བསྡད་ཡོད་ནི་རེད་ད། ད་དེ་རེད། ཁྱོད་ཟ་ཁང་ན་ང་ལ་ག་རེ་ལབ་རེད། ཁྱོད་ཟ་ཁང་ན་ཁ་ལག་ཟ་ནོ་སུ་རེད། ཅི་ཟ་གི་འདུག་ཟེར། ཁྱོད་བསམ་བློ་བཏང་ཡོད་མེད། ཁྱོད་རང་དེ་ཅི་ད་ལྟོ་གོས་ཤོར་གི་རེད་ད་ལབ་རེད། ཁོ་གཅིག་པོ་གི་ཁྱོད་ཟ་ཁང་ནང་ལ་སྒོར་མོ་ཁྲི་གི་མ་རྩ་གི་ཟ་མ་ཟ་ཚར་ཡོད་རེད་ལབ་སོང་ང་ལ། ཁྱོད་ཟ་མ་དགོས་ན་མ་འོང་ན་འགྲིག་གི་ཡོད་སྐོར་རེད། མ་རེད་ད་མི་སྐྱ་ཅིག་གི་དེ་འདྲ་བཤད་ན་ཆགས་སྡང་གི་ད་ཡོད་རེད་ད། རེད། ན་བཟའ་གོན་ནི་ཟེར་རེད། ངས་དེ་དུས་ཁོ་རང་ལ་དེ་ལབ་རྒྱུ་བྱུང་། ཁྱོད་རང་གི་ངའི་ཟ་ཁང་ལ་སྒོར་མོ་ཁྲི་མི་དགོས་ད་སྒོར་མོ་འབུམ་མི་ནོ། ཁྱོད་རང་གི་བསམ་བློ་དེ་ཡིན་ན་སྡུག་གྱོང་རེད་ད་ཟེར་ནས་ང་ལ་ངོ་སོ་སྐར་མ་གང་མེད་ལ། རྒྱུ་མཚན་ཆི་རེད་ཟེར་ང་འདི་ཚོང་རྒྱག་ནི་བསྡད་ནི་རེད་མ་གཏོགས་གོ་ངོ་སོ་ལེན་ནི་བསྡད་ཡོད་མ་རེད་ལེ། ངའི་ལས་འགན་འདི་ག་རེ་རེད། ཟ་མ་ཡག་པོ་ཁ་ལག་ཡག་པོ་བཟོ་ནི་བཙོང་ཡ་དེ་ངའི་ལས་འགན་རེད་ཟེར། དེ་ངའི་ལས་ཀ་རེད་ལ་ང་རང་མི་སྒེར་རེད། ངས་ཟ་མ་ཡག་པོ་བྱས་ཚར་ན་ཟ་ནི་སུ་ཡོང་མིན་དེ་ཁྱོད་རང་ཚོས་ལྟ་རྒྱུ་རེད་ལེ། དེ་ག་རེད། ཨོ་ང་དེ་འཇིགས་སྐུལ་དེ་མོ་བྱེད་གི་ད་འཇིགས་སྐུལ་བྱེད་གི་རེད། ད་ཐེངས་ཨ་འབྲུག་ཚེ་ཐང་འཇིགས་སྐུལ་བྱས་སོང་བ། ཁོ་རྒྱབ་ལྗོངས་ལ་ད་ཞེ་པོ་ཅིག་ཡོད་དོ། ཚོགས་པ་ར་མི་མང་ད་ཞེ་པོ་ཅིག་ཡོད་མདོག་མདོག་བྱེད་གི་འདུག་བ། ངས་ཁ་སང་ཐད་གཏོང་ཟིག་བཤད་ཡིན། ད་སྤྱིར་བཏང་གི་ང་ཚོ་ཡོད་མ་རེད་ཟེར་དགོས་རེད་ད། འདི་ཚོགས་པ་གི་ཐུབ་ནི་ཟིན་མ། ཨ་འབྲུག་ཚེ་བརྟན་གི་ལ་སང་ངའི་རྒྱབ་ལོགས་ལ་གདན་ས་གི་ནང་ལ་གྲྭ་བ་500་ཅིག་ཅིག་ཡོད་ཟེར་བཤད་གི་འདུག་ད། ངོ་མ་མཚན་ཉིད་གྲྭ་ཚང་གི་དགེ་རྒན་གྲྭ་དཔོན་གཡོག་གསུམ་པོ་བགྲངས་ནི་བ་ད། དྲང་མོ་བཤད་ན་མ་བཤད་ན་ན་བཟའ་གོན་ནོ་རེད། དེ་ཡིན་དུས་ངས་ཁ་རྩང་ཐུབ་ཟེར་ནི་ད་འདི་ཡིན་ན། རྒྱ་གར་གཞུང་གི་གཏོང་བ་ལས་ཁུངས་ཡིན་ན་ཆོག་རྒྱ་གར་ས་གནས་ཉེན་རྟོག་ལས་ཁུངས་ཡིན་ན་ཆོག་ཉེན་ཟོན་བྱེད་དགོས་རེད། ད་འདི་ཚོ་ང་ཚོ་བོད་པ་གི་དེ་ལབ་གི་ད། ང་ཚོ་ནང་ཚགས་རེད། ད་འདི་ཚོ་ང་ཚོ་བོད་པ་གི་ལུགས་སྲོལ་ཁོ་རེ་ཡོད་ར། ད་ད་ག་ཟིག་དྲ་ཐོག་ནས་བཤད་བསྡད་ཡོད་རེད་མི་ཅི་ཡོད་མ་རེད་ཟེར། ད་འདིའི་རིགས་ད་བཤད་ཚུལ་ཁག་པོ་ཡིན་ནི་རེད་ད། རེད་རེད། གྲུབ་དགའ་གཉིས་ཀ་ངོ་ཚ་གི་མི་འདུག་ཨ་མདོ་གཞན་འདི་དེ་མོ་གི་དཔའ་རྒོད་ད་ཕལ་ཆེར་དཀོན་པོ་ཡིན། ད་ཡིན་ན་ཞེན་ཁོག་སྐམ་པོ་གི་འཇིགས་སྐུལ་ད་ཡིན་ནི། ད་ཁི་ཆུ་ག་དམིགས་ཡུལ་དུ་འགྲུབ་ཡག་བྱེད་ཐུབ་ག་འཇིགས་སྐུལ་ཡེ་གོ་ནི་འཇིགས་སྐུལ་ཡེ་གོ་གི་ཁི་གཉིས་ཀར་དཔེ་དེ་ཧམ་པ་གི་ད་འཇིགས་སྐུལ་བྱེད་སྟངས་དེ་ཧམ་པ་གི་འཇིགས་སྐུལ་བྱེད་གོ་མ་ར་གདན་ཞུ་འཛུགས་ཤེས་རབ་གྲྭ་ཚང་ཡོང་དང་ད་འཇིགས་སྐུལ་ཡེ་གོ་ནི་རེད། ད་ཁོ་རྒྱབ་ལྗོངས་མི་མང་པོ་ཞིག་ད་ཁོས་བློས་གཏོང་མང་པོ་ཞིག་ད་ཆུ་ཁར་བ་རྡོ་དྲ་མདོག་མདོག་ག་ཁོས་ཀི་ཀི་ཡོད་མདོག་མདོག་བྱེད་གོ་རུ་གོ། དེ་རེད། ད་ཡིན་རྒྱུ་སྒོ་མོ་གྲྭ་ཚང་འཇིགས་སྐུལ་ཡེ་གོ་རེད། ད་ཁོས་བཀག་བཞག་མ་གཏོགས་འོག་གཞུང་འདི་ཚོ་འུ་ཚུགས་བྱ་རྒྱུར་མདོག་མདོག་བྱེད་གོ་ནི་རེད་སྒོ་མོ་གྲྭ་ཚང་། དེ་མོ་གི་འདི་ཚོ་གི་གྲབས་སྟོན་ཡིན་ནི་རེད། ཁྱོད་ཨ་འབྲུག་ཚེ་བརྟན་ཕ་ཡུལ་གང་གི་ཡིན་ན་ཡིན། ཕ་ཡུལ་གཅིག་པ་སུ་ཡོད་ན་ཡོད། ཕ་ཡུལ་གཅིག་པ་ཚོ་ཁྱོད་ནང་བཞིན་མྱི་ངན་པ་ཅིག་འཁྲབ་གི་མ་རེད་ད། མདོ་སྟོད་མི་མང་ཁྱོད་ནང་བཞིན་ཅིག་འཁྲབ་གི་མ་རེད་ད། བཙན་བྱོལ་གཞུང་ལ་དགའ་མཁན་དང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་རྐྱང་རྐྱང་རེད། ཁྱོད་ཨ་འབྲུག་ཚེ་བརྟན་ན་རྐུབ་བཀྱག་དེ་མ་གཏོགས་དགོས་གི་མེད་བ། ཟ་རྒྱུ་འཐུང་རྒྱུ་བདག་རྒྱུ་དེ་མ་གཏོགས་དགོས་གི་མེད་བ། རྒྱལ་བ་རིན་པོ་ཆེ་ཁ་བཏང་ཡ་དང་བཙན་བྱོལ་གཞུང་ལ་ཁ་བཏང་ཡ་དང་གནས་ཆུང་ཆོས་རྗེ་ཆེན་པོ་ལ་ཁ་བཏང་ཡ་ཁྱོད་དེ་མ་གཏོགས་དགོས་གི་མ་རེད། དེ་ཁྱོད་ཕར་ཕྱོགས་གི་ལ་ཕར་རྒྱབ་གི་ཁྱེད་འདོད་དོན་ཟིག་སྒྲུབ་དགོས་རེད། ཡིན་ན་མདོ་སྟོད་རྒྱ་ཆེ་མི་མང་ད། ཁྱེད་ད་བཤད་གོ་ནོ་གི། ལི་ཐང་མི་མང་ཁྱོད་ཞུ་ག་ཡོང་གི་མ་རེད་ད། རེས་ཙི་གཉིས་ཙི་ཡོད་སྲིད་འགྲོ། ཀླད་པ་སྟོང་པ་རེས་ཙི་གཉིས་ཙི་ཡོང་སྲིད་འགྲོ། ཡོང་གི་མ་རེད། ཁོ་གཏི་མུག་གི་འཇིགས་སྐུལ་ཡིན་ནི་རེད་ད་དྲིན་ཆེན་གོ། ལི་ཐང་མི་མང་གིས་ཁྱོད་འདམ་གི་ར་རྒྱལ་བ་རིན་པོ་ཆེ་འདམ་གི་རེད། ལི་ཐང་མི་མང་གིས་ཁྱོད་འདམ་གི་ར་གནས་ཆུང་ཆོས་རྗེ་ཆེན་པོ་འདམ་གི་རེད། གཞུང་འདམ་གི་རེད། ཁྱོད་ཀྱི་བྱེད་སྟངས་ཅིག་དེ་ལྟར་ལོ་ཕྱེད་ཀ་ཞིག་གི་ནང་སྤྱི་ཚོགས་ནང་པའི་ཁྲོམ་ལ་བསྟན་ནས་ཞོག་ད་ཁོ་ཕན་དུ་ཤེས་གི། ད་ལྟ་ཧ་གོ་གི། ཡིན་ན་ད། བུ་སྦ་བ་ཡོད་རེད། ད་ཅིག་གོང་ནས་བཤད་པ་ནང་རེད། ད་འདི་ཆོ་གི་ཡོང་ཁུངས་དེ་གདན་ས་ཁག་ཡིན་ན་གདན་ས་ཁག་ནང་རེད། ད་ཀ་རེ་ཙི་གཉིས་ཙི་ཡོད་ཀྱི་རེད། ཡིན་ན་ཆ་སྙོམས་ཀྱི་དེ་སོང་ན་ཚང་མ་ལྷ་བ་སློབ་གཉེར་ཡག་པོ་བྱེད་མཁན་དེ་རྐྱང་རྐྱང་བོ་རེད། ད་འདིའི་རིགས་འདི་གྲྭ་བ་མ་རེད། གྲྭ་བ་མ་རེད་ཟེར་གོ་ནོ་རྒྱུ་མཚན་ཅི་ཟེར་ན་འདི་འཇིག་རྟེན་མ་གཏོགས་དགོས་གོ་མ་རེད། ཐར་བ་དགོས་གོ་མ་རེད། ཐར་བ་དགོས་མཁན་ཟིག་ཡིན་ན། ཁྱོད་ཁྱིམ་ནས་ཁྱིམ་འཕོ་ནས་རབ་ཏུ་བྱུང་དང་ཟིག་ཁྱོད་སྲིད་ཀྱི་སྡིངས་ཆ་དེ་ཁྱོད་དགོས་ནི་ར་མ་རེད། ཁྱེད་དེ་ཧབ་ཐོབ་བྱེད་ནི་ར་མ་རེད། ཁྱོད་རང་གི་ལས་འགན་དེ་ཆི་ཟིག་ཁྱོད་རང་གི་འཚོ་གནས་དེ་ཆི་ཟིག་རེད། ཁྱོད་ཕྲག་ཁ་བབས་བསྡད་ནོ་འགན་དེ་ཆི་ཟིག་རེད། ཁྱོད་ཐར་བ་སྒྲུབ་རྒྱུ་དེ་རེད། རྒྱལ་བ་གཟན་ཤུབས་དམར་པོ་དེ་གོན་དང་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ག་ཟིག་ཡིན་ཚར་བའི་གཞུག་གུ་ལ་ཁྱོད་ཐར་བ་དོན་གཉེར་ཡིན་མཁན་ཟིག་རེད། ཐར་བ་དོན་གཉེར་ཡེ་ས་སོང་དང་ཁ་ཤ་རང་ཁོ་རེ་འཇིག་རྟེན་སྒྲུབ་རྒྱུ་ཟེར་ན་ད་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཨ་ན་མ་ན་ར། གཟན་ཤུབས་ཟིག་གོན་དང་རྒན་མོ་ནི་བི་ལི་ཁྱེར་ཡོད་ཡི་གེ་སོང་ད་མི་དགོས་རྒྱུ་ཆ་ཚང་ཁོ་དགོས་གོ་ནི་ད། འཆི་བ་ལ་མི་དགོས་རྒྱུ་ཆ་ཚང་གོ་འཇིག་རྟེན་ན་དགོས་རྒྱུ་ཚང་མ་ཆ་ཚང་གོ་ཁོ་དགོས་གོ་རེད། ད་འདི་ཆོ་ལམ་ད་ལུགས་སྲོལ་དུ་མོ་དེ་གི་ལམ་ཁ་ཞིག་གོ་རེད་ད། འོ་དུ་མོ་རེད། དེ་ད་ཅི་ཤོད་དྲ་ང་སོང་ཅག་ཁྱེར། ཡ་ཡ། དམིགས་བསལ་ཟིག་ཅིག་བཤད་འཇོག་རྒྱུ་ཟིག་མི་འདུག་ད་ནི། ཨེ་མ། དེ་མོ་ཟིག་རེད། དྲ་གྲོགས་ལྷན་རྒྱས། ད་ཁྱེད་ཅག་གིས་བལྟས་ན་ང་ཚོ་སྤྲུལ་སྐུ་འདི་འདྲ་ཟིག་འདི་འདྲ། ང་ཚོ་བལྟས་ན་ཁོང་ཚོ་སྤྲུལ་སྐུ་འདི་འདྲ་ཟིག་དོན་དངོས་སུ་བལྟས་དེ་ཡོང་དུས། ད་རྡོག་རྡོག་བཤད་ན་མ་བཤད་ན། ད་ང་ཚོ་གི་དོན་གྲུབ་ཚེ་བརྟན་གི་ཁོ་རང་གི་བཤད་ནོ་ཁྱེད་ཚོ་རྒྱབ་སྐྱོར་ཡིན་ན་འདྲ་མ་ཡིན་ན་འདྲ། གང་ལྟར་ཁུར་གི་བཤད་ནོ་གི་རྣམ་སྨིན་འཁོར་བཞག་ནི་རེད་མ་གཏོགས། ང་ཚོ་སུ་གཅིག་གི་དེ་ག་ཡང་གཡུག་དགོས་བསམ་དེ་འདྲའི་ཟིག་བྱེད་དགོས་བསམ་ན་བྱེད་ཐུབ་ཡོད་གི། དེ་རེད། དངོས་གནས་རྣམ་སྨིན་འཁོར་རེད། དངོས་གནས་རྣམ་སྨིན་འཁོར་རེད། རྣམ་སྨིན་ཟེར་ད་དེ་འཁོར་རེད། ལྷ་ཆོས་སྐྱོང་སྲུང་མ་གི་བཀའ་ཆོས་ཕོག་གི་ད་ནི་ཁོ་རང་བཞིན་གི་དེ་རྟགས་ན་ལྟ་ནི་ད་ཁ་ནང་ནས་ཡོད་གི་སོང་ཁ་དེ་རང་དབང་མེད་ཀ། བྱས་ལས་ད་ཁོ་བོད་དང་གཉིས་ཀ་ནས་བརྟེན་ནས་དགོས་ན་རྣམ་སྨིན་དེ་འཁོར་རེ་འཁོར་དེ་ཁུར་ག་རྣམ་སྨིན་གྱི་ལས་ཀྱི་རྣམ་པར་སྨིན་པ་ཟིན་པ་ཡང་ཤེས་གོ་མ་རེད། དེ་ཁོ་གྲྭ་བ་རྫུན་མ་ཡིན་ནོ་རྟགས་རེད་ད། ལས་ཀྱི་རྣམ་པར་སྨིན་པ་དང་རང་ཐོག་སྨིན་ནས་ད་གྲྭ་ཚང་ནས་མར་བུད་ཡོང་རྒྱུ་དེ་ཁོ་རྣམ་སྨིན་རེད་བསམ་ནས་བསམ་གོ་མ་རེད་ད། འདི་ཤུགས་ཁོ་ཞིག་མ་དགའ་ལ་ཅི་ཞིག་བཏང་ཚར་སོང་བསམ་བློ་དེ་མ་གཏོགས་ཡོད་མ་རེད་ད། ཁོ་རང་གི་ད་སྔ་གྲོས་ཚོགས་ནང་སྐད་ཆ་ག་རེ་བཤད་དེ་ནི་དེ་གི་སྤྱི་འཐུས་ཡ་སླེབས་ནས་སྐད་ཆ་ག་རེ་བཤད་ཡིན་མིན་ཚང་མ་བརྗེད་འགྲོ་རེད། ཁོ་ལ་མཐོང་ཁ་རྩང་གཅིག་གི་དེ་མི་ཟེར་གོ་ག་དགོན་པ་གི་འདི་ཅི་རེད་ཟེར་གོ་ག་ད་དབྱེ་འབྱེད་ཅི་རེད་ཟེར་བཤད་གི་ཡོད། དེ་བཤད་མཁན་གི་རིགས་ཅིག་ཡོད་ར། ཨ་ནི་ཏང་སོ་རིམ་ད་ཧ་ཡང་ཁ་ཕྱོགས་ད་འདི་ཚོ་ཆ་གཅིག་མ་གཏོགས། དངོས་གནས་ཐུགས་མཐུན་ཁྲིམས་གཙང་གི་དགེ་སློང་ཟིག་ན་སྐད་ཆ་དེ་མོ་བཤད་ནི་མ་རེད། དེ་མི་སྐྱ་ནང་གི་ར་ཨ་ནི་ཏང་སོ་ནམ་ཅང་གོ་ར་ད་ག་ར་ཧ་ཡང་ཁ་བཏབ་རྒྱུ་ད་གཏོར་མ་ཡེ་ཤེས་ཅང་གོ་དེ་མོ་ཁ་ཤས་ཟིག་བཤད་ཀྱི་རེད། ད་ཆི་མི་ཤེས་ནི་བ་གི་སོང་ད་ཐབ་དང་ན་རྫབ་དང་ན་ཧོང་དང་ཟིག་གི་ཡང་དེ་མོ་དེ་བཤད་ཟིག་གི་རེད། ད་ཨ་འདྲི་ཚེ་དེ་འདྲ་མོ་དེ་མོ་དེ་ཡོད་ཀྱི་རེད། ཁུ་ཤོར་རོགས་པ། ཆི་མི་ཤེས་ན་མ་མཐའ་ན་རྒྱལ་བ་གཟན་ཤབ་ཏུ་གོན་གི་ཉི་མ་ནས་བཟུང་སྟེ་རང་གི་ཚུལ་ཁྲིམས་ཀྱི་བསླབ་པ་དེ་ནམ་ཟིག་རག་ནས་རག་གི་ཉི་མ་དེ་ནས་བཟུང་སྟེ་ཁྱོད་འཇིག་རྟེན་འདི་ན་ཁྱོད་བྱ་བ་ཡོད་མ་རེད། ཁྱེད་ཀྱི་ལས་ཀ་ཁར་མ་ཟིག་ཡོད་རེད། ཐར་བ་སྒྲུབ་རྒྱུ་རེད། སེམས་ཅན་གྱི་འགྲོ་དོན་སྒྲུབ་རྒྱུ་རེད་མ་གཏོགས་ཁྱོད་འཇིག་རྟེན་ཁ་ཤར་འགོ་འཇིག་རྟེན་སྒྲུབ་ས་ཟིག་ཡོད་མ་རེད་ད། ཨ་འདྲི་ཟེར་དུ་མིན་ན། དེ་བསྟན་པ་ཡོད་མ་རེད། ཆོས་མི་ཤེས་གི་ཟེར་གོ་ནོ་དོན་དག་དེ་ཡིན། ངས་འདི་ཚོ་གྲྭ་བ་མ་རེད་ཟེར་གོ་ནོ་དོན་དག་རེད་དེ་ཡིན། ད་རེས་དེ་རིང་ཚེས་པ་26་རེད། སང་ཉིན། ད་ཁོང་ཚོ་31་ག་ད་དམ་འབུལ་བྱེད་གི་འདུག་ཨ་ལེ། སྤྱི་འཐུས་ཚོ་ཨེ། ཁ་རྩང་གསལ་བསྒྲགས་ཟིན་མཐོང་སོང་། ད་ང་ཚོ་རྒྱབ་བཤད་ན་སྟོང་བཤད་ན་ཡ་ར་མ་ར་རྡོག་རྡོག་བཤད་ན་ང་ཚོ་གི་རྒྱ་ཆེ་མང་ཚོགས་ནི་ལྟ་འདི་གི་ཚང་མ་གི་ལྟ་ནི་ཟིག་གི་ལྟ་བ་ནི་ཉན་ནི་ཟིག་གི་ཉན་འདུག་རེད། ད་འབྲས་སྤུངས་བློ་གསལ་གླིང་གི་གར་ཞིག་གི་ལྟ་རྒྱུ་རེད། དེ་གི་མ་འོངས་ཕྱིན་ཆད་བློ་གསལ་གླིང་གི་དེ་ལ་ཚང་མ་གི་ལྟ་ས་དང་ཉན་ས་ཡོད་ནི་རེད། དེར་སྒུག་འདུག་རྒྱུ་རེད་ད། ཨོ་དེ་རེད། རྡོག་རྡོག་བཤད་ན་མ་བཤད་ན། ད་ག་རང་དེ་མ་གཏོགས་ཨ་འབྲུག་ཚེ་བརྟན་ད་རེས་འདི་དམ་བཅའ་ཕུལ་དང་མ་ཕུལ་དེ་འབྲེལ་བ་ཡོད་མ་རེད། དེ་འབྲེལ་བ་ཡོད་མ་རེད། དགོངས་པ་ར་ཚང་མ་ཕུལ་ཚར་རེད། དེ་འབྲེལ་བ་ཞིག་ཡོད་མ་རེད། ཁུར་གི་ཆི་དེ་བསྡད་ན་ར་བསྡད་རེད། མ་བསྡད་ན་ར་མ་བསྡད་རེད། ད་དེ་འབྲེལ་བ་ཞིག་ཡོད་མེད་གི། འདམ་ནི་ཟིག་གི་འདམ་བཏང་ནི་ཁུར་གི་བསྡད་ན་ཁུར་གི་རང་དབང་རེད། མ་བསྡད་ན་རང་དབང་རེད། ད་ཁ་ཧམ་པ་ཞིག་ཕྱིར་རང་ཁོ་རེ་གཏོར་མ་མ་ར་ཡིག་ཞོག་ནི་ཕྱིར་རང་ཁོ་རེ་སྒྲིག་རྒྱུ་ཟེར་ན་ད་དེ་སྒྲིག་རྒྱུ་ཟེར་ནོ་ངས་དེ་གོ་ཆུ་གི་བཟོ་ལྟ་ཞིག་སྟེར་ད་དེ་ཆི་ཟིག་ནི་མ་ར་མི་གི་ན། ངས་ཁ་སང་ཅིག་བཤད་ཡོད། གཏོར་མ་ཁ་ལྕགས་ཀྱི་ཁྱེར་རེ་ར་ཤ་ར་དགོན་པ་ནང་དང་ཁུར་རེ་ཀུ་ཟུ་ནི་ད་དེ་ཡིན་ད། ཁོ་བཤད་རྒྱུ་ངས་དེ་བཤད་གོ་ནི་གཏོར་མ་མ་ར་ཞུགས་ནི་ཁ་ལྕགས་ཀྱི་ཁུར་རེ་ར་དགོན་པ་གྲྭ་ཚང་ན་ཤ་ར་སྐོར་ར་རྒྱག་གོ་ཀུ་ཟུ་ནི། རེད། དེ་མ་གཏོགས་ད་གང་ལྟར་ཀྱང་ཁུ་ཆོ་དམ་བཅའ་ཕུལ་ནས་ཡག་པ་ཞིག་བྱས་ན་ཡག་པོ་རེད། བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལས་ཀ་ཡག་པོ་ཞིག་བྱས་ན་ཡག་པོ་རེད། ད་ཡིན་ན་ཡང་ད། ཡིད་མི་ཆེས་པ་གཅིག་བྱས་ན་ཡིད་མི་ཆེས་པ་བརྒྱ་ཟེར་ནི་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་ད་ལྟ་བར་དུ་སྤྱི་ཚོགས་འདི་དཀྲུགས་དཔེ་དེ་ཐ་ཚི་ཕེ་ཟེར་ཟུ་དང་ད་འདི་ཚོ་དྲང་པོ་བཤད་ན་ཡིད་ཆེས་ན་རེ་བ་ར་ཅང་མེད། དེ་ད་རེ་བ་མེད། རེ་བ་རྩ་བ་ཉིད་ནས་མེད། རེ་བ་མེད། ཆོས་བརྒྱུད་ཀྱི་སྤྱི་འཐུས་ལ་རྒན་འདི་ཚོ་ལ་རྩ་བ་ཉིད་ནས་ཡིད་ཆེས་མེད། རེ་བ་མེད་ད། དེ་མ་གཏོགས་ད་གང་ལྟར་ཀྱང་ཚང་མ་གི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མཁན་གསུང་བརྩི་མཁན་ལངས་ཕྱོགས་བརྟན་པོ་ཞིག་འགྲོ་མཁན་ཡིན་ཟེར་ནས་རྐྱང་རྐྱང་ཡིན་དགོས་ནི་རེད། ད་ཡིན་ན་ཕྱི་རྒྱལ་གྱི་སྤྱི་འཐུས་འདི་ཚོ་དེ་མ་རེད། མ་རེད་མ་རེད། དབུ་མའི་ལམ་ལ་རེ་བ་མེད་ཡིད་ཆེས་མེད་པའི་ཚེ་ད་ཅིག་མང་པོ་ཞིག་བགྲང་མཁན་འདི་ཚོ་གོ་ཕ་འདི་རེད། ཕྱི་རྒྱལ་གྱི་སྤྱི་འཐུས་ནས་ཡོང་རྒྱུ་རེད། དགའ་ལྡན་ཕོ་བྲང་ཁ་བཏང་མཁན་འདི་ཚོ་རེད། སྲུང་བ་དམར་ནག་གཉིས་ཀ་ཁ་བཏང་མཁན་འདི་ཚོ་རེད། ཁ་ཤ་ར་ཁོ་རེ་སོ་སོ་གི་ཡོང་ཁུངས་གི་གྲྭ་བཙུན་སྔགས་གསུམ་གི་སྡེ་དེ་ལ་ཕ་ནི་ཨ་ནི་ཤར་སྐོར་ཞིག་ཐོག་གོ་མ་རེད། ཐོག་མྱོང་བ་མ་རེད། འདི་ཚོ་གྲོས་ཚོགས་ནང་ཡོང་དང་ཁྱོད་རང་ཁོངས་རང་གི་ཁོངས་དེ་ཆི་ཟིག་གི་ཕན་ཐོགས་ད་ཡོད། ཆི་ཟིག་གི་བྱས་རྗེས་བཞག་བཞག་བྱས་རྗེས་བཞག་མ་རེད། འདི་ཚོ་དགོས་ནི་མ་རེད། དྲང་མོ་བཤད་ན་མི་དགོས་ཟེར་དོན་དག་དེ་ནི་ད། དེའི་ཚབ་ལ་གནོད་རྐྱང་རྐྱང་བྱས་ད། སེ་ལྷག་ཟིག་རེད། གྲོད་ཁོག་ཐེབས་པ་ཞིག་རེད། བཙན་བྱོལ་གཞུང་ལ་ཡོང་སྒོ་ཤེས་ར་ཡོད་བ་མ་རེད། དཔལ་འབྱོར་གི་ལ་ཁ་ནས་སྐྱོ་བོ་ཡིན་ཟེར་སྐོར་དེའི་སྒང་ལ་ད་གྲོད་ཁོག་ཐེབས་པ་ཞིག་རེད། ད་འདི་ཚོ་སོ་ལྷག་སོ་ལྷག་རེད། ད་འབྲས་སྤུངས་བློ་གསལ་གླིང་གི་ད། རྒྱལ་བ་རིན་པོ་ཆེ་དེ་གནས་ཆུང་ཆོས་སྐྱོང་གདམ་གི་འདུག་ཨེ་དམ་ཉམས་ཅིག་གདམ་གི་འདུག་དེ་ལྟ་རྒྱུ་རེད། ད་དམ་ཉམས་བཏོན་ན་དགོན་པ་གྲྭ་ཚང་དུ་ལྷུང་ས་ཟིན་གི་ལྷུང་ནི་རེད། ད་ག་རེད། རེད་རེད་རེད། རྒྱ་ཆེ་མང་ཚོགས་ཁ་ཚང་མ་བལྟས་ད་བ་རེད། དེ་ད་ཁྱོད་གཉིས་ཀ་ཤི་ཁོ་མ་རེད། གཞུང་ཆ་ཚང་གི་སྤྱི་ཚོགས་ཧྲིལ་བོ་གི་བློ་གསལ་གླིང་བལྟས་ད་བ་རེད། ཡོད་རེད། དེ་ཚང་མ་ཁ་གྲག་མ་གྲག་ཟིན་མ་གཏོགས་ཡོངས་སུ་རྫོགས་པ་གི་ལྟར། གྲྭ་ཚང་དྲུག་ཡོད་རེད། གྲྭ་ཚང་དྲུག་གོ་ནང་ནས་དམིགས་བསལ་གི་སྒོ་མང་གྲྭ་ཚང་དེ་མདུན་ལ་མཆོད་མཇལ་ཕྱག་ལེན་དང་གནང་སྟངས་རེད། ད་ཚང་མ་གི་ལྟ་ས་བློ་གསལ་གླིང་གཅིག་པོ་མ་གཏོགས་གཞན་པ་ལྟ་ས་ཡོད་མ་རེད། ཁོང་དེ་གར་ཀོ་བློ་གསལ་ཕ་དེ་གི་ཁོང་དེ་བློ་གསལ་གླིང་ར་དེ་ལྟ་བ་རེད། ཚང་མ་གི་དེ་ལྟ་མ་དེ་ལྟ་བ་རེད། ག་འདྲ་བྱེད་ཀྱི་འདུག་ཐག་གཅོད་ག་འདྲ་བྱེད་ཀྱི་འདུག་ཚང་མ་དེ་ལྟ་བ་རེད། བཀའ་དྲིན་ཆེ། ཚང་མ་གི་དགའ་རྟགས་འདྲ་མང་པོ་སྤྲད་གི་འདུག་ཐུགས་རྗེ་ཆེ། ང་ཟུར་དུ་ཐོན་ན་ཐ་མ་ཅིག་འཐུང་དགོས། འདི་ནང་ཡང་ཐ་མ་འཐུང་ན་ཡག་པོ་མི་འདུག་ཡང་སང་ཉིན་ནང་ཡང་ཅིག་བསྐུར་ཡོང་དགོས་རེད་འདུག་ཨ་ནི། ཨ་རོ་ད་དེ་མེད་འདི་བཀྲ་ཤིས། ད་དེ་མི་ཟེར་རེད། ང་ད་འདི་ཟིག་ཡོད། དབང་འདུས་པོ་ཟིག་ང་ཅིག་འགྲོ་དགོས་རྒྱུ་ཟིག་ཡོད། ཨོ་འགྲིག་གི་འགྲིག་གི་འགྲིག་གི་ཡ་ཡ། འོ་ན་དེ་ཁའི་གནས་སྐབས་བདེ་མོ། ཡ་གནས་སྐབས་བདེ་མོ། ང་ཆུ་ཚོད་9་པ་ལ་འདི་ཟིག་ཡོད་ཡ། ཡ་ཡ། བདེ་མོ་ཚེ། ཨོ་བདེ་མོ། ཡ།